ཨོ་དེ་ལ་ལྟ་ཉན་འཕྲོ་ན་ད་ལྟ་སོ་སོ་དངོས་སུ་སློབ་ཚན་གྱི་སླེབས་བསྡད་པ་ཡིན་ཙང་རྗེས་མ་མ་འོངས་པ་ལ་ལྟ་བདེ་བོ་ཡོད་རེད་རོ། མིང་གི་ཐོག་མའི་ཐལ་སྒྲ་དེ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར། ག་རེ་ཟེར་ན་ལེགས་བཤད་ལྗོན་དབང་གི་རྩ་བའི་ཚིག་དེ་དེ་རེད། ད་ཁྱད་མཚར་ཞིག་ཆགས་སོང་ཡོང་། ནག་པོ་ཆགས་སོང་གི་ལ། སོ་དེ་ཚོང་འདྲ་བོ་གཏོང་རོགས་ཡང་ཁྱད་མཚར་ཆགས་སོང་། ནག་པོ། ད་སྔོན་པོ་ཆགས་སོང་། ནག་པོ་རྦད་དེ་ཆགས་སོང་། མ་མཐོང་ཆགས་སོང་། ནག་རྐྱང་ཆགས་སོང་གི་ལ། སྔོན་དུ་ད་སྔོན་པོར་ཆགས། ད་འདི་ཕར་ཅིག་བྱས་ན་མ་གཏོགས་རེད་མ་སོང་། ད་ང་ཐུམ་པའི་ཐུམ། ཅིག་བྱས་ན་ནག་ཆུང་བསྡད་ཀྱི་རེད་ད་ད་དུང་། གློག་ཀླད་དེ་ཡག་པོ་བྱེད། འདི་མ་ཤེས་ན་འཕྲོག་འགྲོ་འདུག་མཚམས་མཚམས་ལ། ཡ་ད། འདི་ལེགས་བཤད་ལྗོན་དབང་གི་རྩ་བ་ཁོ་རང་རེད་རོ། མིང་གི་ཐོག་མའི་ཐལ་སྒྲ་དེ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་བ་དེ་རོ། མཐོང་འདུག་ཁྱོད་ཚོ་གི་ཤོག་གྲངས་13ནང་ལ་འདུག 13གི་རྐུབ་སྟོད་དྲི་བ་ཅིག་ལ་འདུག་ད་མིང་དེ་ཚོ་གི་ཡ་ད་ཡང་དེ་ཁྱད་མཚར་སྔོན་པོ་ཆགས་འོང་འདུག་དེ་རེད། སྣག་ཚ་འདྲ། སྣག་ཚ་འདྲ་བོ་ཅིག་ཆགས་འོང་འདུག་ད་འདི་བ་ཅིག་ལ་ཆགས་དེ་ཡོད་རེད་ཆགས་ཡག་ད། ཁྱོད་ཀྱི་ཧའི་ལའིཊ་དེ་འདི་སྦྲགས་ཚ་དྲགས་ཡོད་ས་རེད། འོ་དེ། ད་འདི་བ་ཅིག་ཅིག་བྱས་ཤོར་ད། ཡ་ལོ་དེ་གི་བྱས་ན་ག་འདྲ་ཡོད་ན། ད་འདི། ད་ད། ཚོན་མདོག་དེ་ཡིན་ས་རེད་ཤི་ལ་ཚོན་མདོག་དེ། སེར་པོ་དེ། ཚོན་མདོག་ཚོན་མདོག་སྔོན་པོ་དེ་ད་འོན་ཏེ་འོན་ཏེ་ག་འདྲ་འདུག་དེ་དེ་ད་ཡིད་ཚོན་མདོག་མང་པོ་ཞིག་ཐོན་སོང་ཨ། ད་འདི་ལ་དཀར་པོ་དཀར་པོ་དཀར་པོ་ཡོད་མེད་ན་སེར་པོ་འགྲོ་ཡིན་ན་དེ། དེ་རེད་མི་འདུག་དེ་རེད། ཨོ་ཀ་ལ་ག་རེ་ལས་ཡིན་ན་ད་འདི། རེད་ཡ་ནམ་རྒྱུན་འདི་ནས་རེད་ད་ཡང་། ཕ་མེད་པ་ཅིག་མ་བཟོ་ལས་མ་སོང་དེ་ད་དེ་འདྲ་བྱེད་ཡ་བྱེད་བཅུག་མི་འདུག་དེ་རིང་། ཡང་མིན་ན་ཧའི་ལའིཊ་མ་གནང་ན་འགྲིག་ཡོད་ཀྱི་རེད་དགེ་བཤེས་ལགས། ཨོ་དེ་བྱེད་བྱེད་ཡ་མི་འདུག་ད། ཤོག་གྲངས་13དེ་རེད། ཤོག་གྲངས་13 14་13གྱི་ཨོ་ཡ། ད་མིང་གི་ཐོག་མའི་ཟེར་བ་འདི་འདྲ་ཡིན་ད། འདི་འདི་ནས་འདུག་མིང་གི་ཐོག་མའི་ཐལ་སྒྲ་དེ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ད་མིང་ཟེར་བ་འདི་འདྲ་རེད་བ་ངེད་ཚོ། མིང་ཟེར་བ་དེ་ངེད་ཚོ་རྣམ་དབྱེ་དང་པོ་དེ་ཡིན་པ། མིང་ཟེར་བ་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ཟེར་ཡ་དེ་ཡིན་པ། བུམ་པ་ཀ་བ་ཨ་ནི་ཀྱི་ད་ཀྱི་ཁང་པ་ཟེར་ཡ་མི་ཟེར་ཡ་དེ་ཚོ། མིང་ཟེར་བ་དེ་རེད་བ། དེའི་མགོ་ལ་དེ་ཟེར་རྒྱག་དེ་ཟེར་རྒྱག་པ་རྒྱག་ཡ་ཅིག་ཡོད་རེད་ཟེར་བ། དེ་ཟེར་རྒྱག་ཡ་ཅིག་ཡོད་རེད། དེ་དེ་ག་འདྲ་རྒྱག་རེད་ཟེར་ན། དངོས་དེ་བ་ལ་མིང་གཅིག་བེད་སྤྱོད་གཏོང་ན་དེའི་འོག་དེ་ནས་ལས་དེ་ནས། ཐ་སྙད་འདས་མ་ཐག་པ་དེ་ལ་ཨ་ནི་འཇུག་རེད་ཟེར། ཐ་སྙད་འདས་མ་ཐག་པ་དཔེར་ན་དེ་འདྲ་ཅིག་རེད་རོ། བཀྲ་ཤིས་འདྲ་བོ་ལབ་ཀྱི། བཀྲ་ཤིས་ལབ་ན་མིང་རེད་བ། བཀྲ་ཤིས་ཟེར་བ་དེ་མིང་རེད་བ། མི་གཅིག་མིང་གཅིག་རེད་བ། བཀྲ་ཤིས་ཅིག་ཅིག་ཅིག་དེ་རིང་པོ་འདུག་ད། དེ་དཀར་པོ་འདུག་ད། དེ་སེམས་པ་བཟང་པོ་འདུག་ད། དེ་ཅིག་ཅིག་ཅིག་འདུག་ད་ཟེར་ལབ་འོང་དུས་གང་ག་དེ་དེ་དེ་ཟེར་བ་དེ་བཀྲ་ཤིས་ཀྱི་དངོས་ལབ་པ་ཡིན་ཙང་དེ་ལ་གོ་འགྲོ་ར། ང་ཚོ་སྐད་ཆ་ལབ་པའི་སྐབས་ལ་རེད་བ་ཡ། འོ་དེ་ལབ་ཡོད་རེད། མིང་གི་ཐོག་མའི་ཐལ་སྒྲ་དེ་ཟེར་ལབ་འོང་དུས་ཨ་ནི་དེ་རིང་པོ་འདུག་ད། དེ་དཀར་པོ་འདུག་ད། དེ་ཡག་པོ་འདུག་ད། དེ་དཔེ་བཟང་སེམས་བཟང་པོ་འདུག་ད་ཟེར་ལབ་འོང་དུས་སྔོན་མ་མིང་གི་བེད་སྤྱོད་གཏོང་ཡོད་རེད། དེ་ལ་གོ་འགྲོ་གི་རེད་གང་ག་ད་དེ་དབྱིན་ཇི་སྦྱོང་ཚར་ཆོག་དབྱིན་ཇི་སྦྱོང་སྦྱོང་མཁན་དེ་ཚོ་ཡིན་ན་ཁྱོད་རང་ཚོ་ལ་དེ་ག་རང་རང་ཡ། which ཟེར་ཡ་འདྲ་བོ། that ཟེར་ཡ་ཅིག་ལབ་ཡ་རྒྱུ་བ་དངོས་ལ་ཚིག་ཅིག་བེད་སྤྱོད་གཏོང་ན་དེའི་འོག་དེ་ནས་དེ་ག་རང་བེད་སྤྱོད་གཏོང་དེ་ག་རང་ང་ག་རོ། that is ཅིག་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 ལབ་དེ་རོ། འོ་དེ་རེད། དེ་ལ་དེ་ལ། དེ་སྐད་ཀྱི་རོ། དེ་ཟེར་བ་ཚིག་དེ་འཇུག་ས་ག་འདྲ་ཅིག་ཡོད་རེད་ཟེར་ན། མིང་གི་ཐོག་མའི་གི་ཐ་སྙད་འདས་མ་ཐ་སྙད་ཟེར་དུས་མིང་གི་བེད་སྤྱོད་གཏོང་ཅིག་དེ་ལབ་འདས་མ་ཐག་ཏུ་ཟེར་དུས་དངོས་ལ་བེད་སྤྱོད་གཏོང་ཚར་མ་ཐག་ཏུ་དེ་རང་ལ་གོ་འགྲོ་གི་རེད་ཟེར་བ། ཨ་ནི་བཀྲ་ཤིས་ཀྱི། ཨ་ནི་དོན་གྲུབ་ལབ་ཡོད་ན། འདས་མ་ཐག་པ་དེ་དོན་གྲུབ་རེད་རོ། བཀྲ་ཤིས་དངོས་ལ་ལབ་རོ། དེའི་འོག་ལ་དོན་གྲུབ་ལབ་རོ། ད་བཀྲ་ཤིས་ཀྱི་དོན་གྲུབ་ཟེར་ལབ་ཀྱི། རིང་པོ་འདུག་ད། ཨ་ནི་ཆེན་པོ་འདུག་ད་ལབ་ན་དོན་གྲུབ་ལ་གོ་འགྲོ་གི་རེད་མ་གཏོགས་བཀྲ་ཤིས་ལ་གོ་གི་མ་རེད་ཟེར། སྔོན་མ་ལབ་ཆོག་དེ་ལ་གོ་གི་མ་རེད་ཟེར། ཁོ་ཐག་ཉེ་ཤོས་ཉེ་ཤོས་དེ་དོན་གྲུབ་རེད་བ། དེ་གོ་གོ་འདུག་ག་ངས་ཚོ་སྐད་ཆ་བཤད་དུས། ཨ་ནི་ང་བལ་ཡུལ་ལ་སྐྱེས་འགྲོ་ཡི། ཨ་ནི་ནེ་པཱལ་ལ་སྐྱེས་འགྲོ་ཡི། དེ་སྐྱིད་པོ་འདྲ་བོ་འདུག་ད། དེ་ལ་སྐྱིད་པོ་འདྲ་བོ་འདུག་ད། ཡག་ཐག་ཆོད་འདུག་ད། དེ་ཚོ་ཡར་རྒྱས་ཡག་པོ་འདུག་ད་ཟེར་དུས་ནེ་པ་ལི་ལ་གོ་འགྲོ་གི་རེད་མ་གཏོགས་རྒྱ་གར་གོ་མ་རེད། རྒྱ་གར་གྱི་འགྲོ་ཡིན། ཨ་ནི་ནེ་པ་ལི་དེ་རྙིང་པ་ལབ་ཟེར་དུས། དེ་ལབ་ས་མཚམས་དེ་ནེ་པ་ལི་ལབ་འདུག་འོ་དེ་ལ་གོ་འགྲོ་གི་རེད་ཟེར་རོ། ག་རེ་མིང་བེད་སྤྱོད་དེ་རྒྱ་རྒྱ། རྣམ་གྲངས་གཞན་ཁྱེར་ཟེར་བ་དེ། རྣམ་གྲངས་ཟེར་བ་དེ་མིང་གི་རྣམ་གྲངས་ཟེར་དུས་ད་མིང་གཞན་དག་དེ་འདྲ་འཇུག་པ་དེ་འདྲ་ཡོད་རེད། དཔེར་ན་འདི་འདྲ་ཅིག་ཡོད་རེད་ཟེར་བ། ཨ་ནི། གཟེ་བོ་གིས་མ་ལབ་པ་ཅིག་རེད་བ། གཟེ་བོ་གིས་མ་ལབ་པ། དེ་མི་གཞན་དག་ལ་མ་ལབ་ཨ་ཟེར་ལབ་ཡོང་དུས་རྣམ་གྲངས་ཟེར་དུས་གཞན་དག་དེ་མི་གཞན་དག་དེ་མི་གཞན་དག་ལ་མ་ལབ་ཨ་ཟེར་ལབ་པ་ཡིན་ན། ཨ་ནི་ང་རང་གཉིས་དེ་ཧ་གོ་ཡོད་བ་ཅིག་གཞན་དག་ལ་བཟུང་བ་བྱེད་དགོས་ན་དེ་མི་གཞན་དག་ལ་མ་མཐོང་ཨ་ཟེར་བ་དེ་འདྲས་དེ་འདྲ་ཟེར་དེ་ཟེར་བ་འཇུག་ས་ཅིག་ཡོད་རེད་ཟེར། ཁོ་མིང་གཟེ་བོ་མ་ལབ་ན་ཡང་མཚམས་མཚམས་ལ་དེ་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་རེད་ཟེར། ང་ཚོ་སྐད་ནང་བེད་སྤྱོད་གཏོང་རོགས། དེ་མི་གཞན་དག་མ་ལབ་ཨ། དེ་ད་ལྟ་ཁྱེར་མ་ཡོང་ཨ། དེ་ད་ལྟ་ཁྱེར་མ་ཡོང་ཨ་ཟེར་ལབ་ཡོང་དུས་ཁོ་རང་གཉིས་ཧ་གོ་ཡོད་ར། དེ་ཁྱེར་མ་ཡོང་ཨ་ཟེར་དུས། འོ་དེ་ཟེར་བ་དེ་དེ་འདྲས་ཀྱི་གོ་ཆོག་རེད། གཉིས་འཇུག་ས་ཡོད་རེད། དེ་ཟེར་བའི་ཚིག་དེ་འཇུག་ས་གཉིས་རེད། ཧ་གོ་སོང་། གོ་སོང་ལ། དེ་ཟེར་བ་དེ་མིང་འཇུག་ས་གཉིས་རེད། ད་དེ་ནས་མ། དེ་རེད་རེད་བ། འགྲེལ་བ་རེད། ཅེས་པ་མིང་གི་ཐོག་མར་ཡོད་པའི་གི་དེ་སྒྲ། དེ་ཞེས་པའི་གི་སྒྲ་དེ་དོན་མང་པོ་ལ་འཇུག་པར་བཤད་ཀྱང་སྤྱིར་བཏང་གི་མང་པོ་ལ་འཇུག་གི་རེད་ལབ་ཞུ་འདུག་མདོར་བསྡུས་ན་སྟབས་བདེ་ཟེར་བཤད་པ་ཡིན་ན། ཐ་སྙད་འདས་མ་ཐག་པ་དེ་ལ་འཇུག་གི་རེད། ཡང་རྣམ་གྲངས་གཞན་ཁྱེར་གཉིས་ལ་འཇུག་གི་རེད། འཇུག་པ་ལས། ད་དང་པོ་ལ། ཐ་སྙད་འདས་མ་ཐག་པ་དེ་ལ་འཇུག་ཚུལ་ག་རེ་ཟེར་ན། དེ་ཉིད་ལ་ཐད་ཀར་བཏགས་པའི་གི་དུས་འདས་པ་ལ་འཇུག་པའི་གི་དཔེ་ནི་ལབ་ཚར་མ་ཐག་ཏུ་ད་དེ་ལ་བེད་སྤྱོད་ག་འདྲས་གཏོང་ཟེར་ན། མི་གཞོན་པའོ། མི་ལོ་ཆུང་ཆུང་ལ་འོ་ར་གཞོན་པ། མི་གཞོན་པ། དེ་གཟུགས་རིང་པོ། དེ་ངོ་ཆེན་པོ། དེ་གཟུགས་པོ་སྦོམ་པོ་ཟེར་ལབ་པ་ཡིན་ན་མི་གཞོན་པ་དེ་ལ་གོ་འགྲོ་རེད། གང་ང་གོ་འགྲོ་རོགས་ཡ། དེ་ང་ཚོ་འོ་དེ་འདྲས་ཡིན། ཐ་སྙད་འདས་མ་ཐག་པ་ཟེར་བ་དེ་སྦྱར་ཚུལ་དེ་འདྲས་རེད། གཉིས་པ། མི་གསར་ཡང་ཚིག་གཟེ་བོ་མ་ལབ་པ་བྱས་ནས། སྐད་ཆ་ལབ་མཁན་ཁོ་རང་གཉིས་ལ་གོ་རྒྱུ་ཙམ་ནས་བཏང་ནས་སྐད་ཆ་གཅིག་ལབ་ཡ་ཡོད་རེད་ཟེར་བ། གཟེ་བོ་མ་ལབ་པ། མི་གསར་ཡང་། དེ། སྒྲ་ཡི་ཤུགས་དུ་ཤུགས་ལ་གོ་ཡ་དེ་འདྲ་ཡོད་རེད་ཟེར་རོ། ཤུགས་ལ་གོ་ཡ་དེ་འདྲ་གཞན་ཞིག་བསྒྱུར་རྒྱུ་ཡོད་པའི་རྣམ་གྲངས་གཞན་ཁྱེར་ལ་འཇུག་པའི་གི་དཔེ་ནི། དེ་གཏུག་ཤོག་དེ་གཏུག་ཤེས། དེ་གཏུག་ཨ་ཟེར་ལབ་དུས་དེ་ཟེར་ལབ་འོང་དུས་ཁོ་རང་གཉིས་ཧ་གོ་ཡོད་བ་ཅིག་ཨ་ནི་མིག་ད། དེ་ལག་པས་མ་ཐོགས་ཨ་ཟེར་ལབ་པ་ཡིན་ན། ཁོ་རང་གཉིས་མཐོང་དུ་ཡོད་ར། དེ་མ་ཐོགས་ཨ། དེ་ཆག་གི་རེད་ད། དེ་སྐད་ཆ་དེ་མ་ལབ་ཨ་ཟེར་ཡ་ཡོད་ར། ཁོ་གཟེ་བོ་ཞེ་དྲག་མ་ལབ་ཀྱོག་ཀྱོག་ཁོ་སྐད་ཀྱི་གོ་འགྲོ་ཡ་ཀྱོག་འོ་དེ་འདྲའི་ཅིག་འཇུག་པ་ཡོད་རེད། དེ་གཉིས་དེ་འཇུག་ཚུལ་དེ་ག་རེད། དེ་ཟེར་བ་དེ་མིང་དེ་འཇུག་ས་དེ་ག་རང་གཉིས་རེད། ཨ་ནི། དེ་ཁྱེར་ཤོག་ཟེར་ཡ་ལྟ་བུ། ད་དེ་འོག་དེ་ནས་རེད་རོ། ཅི་ཟེར་བ་ཅིག་ཞེས་ཟེར་བ་ཅིག་སུ་ཞེས་པ་ཅིག་གང་ཟེར་བ་ཅིག་ཚིག་གསུམ་ཡོད་རེད། དེ་འདྲའི་ཚིག་གསུམ་བོད་པའི་སྐད་ཆ་བཤད་པའི་སྐབས་ལ་དེ་འདྲའི་ཚིག་གསུམ་སླེབས་པ་རེད། ཅི་ཞེས་སུ་གང་། ཅི་སྒྲ་སྟེ། ད་དེ། ཅི་ནི་ག་ས་གང་ལ་འཇུག་འགྲོ་རེད། ད་དེ་ཚིག་བཤད་དེ་འཇུག་ཐོག་ག་འདྲས་འགྱུར་ཟེར། ངེད་ཚོ་སྐད་ཆ་བཤད་ཡོད་རེད་རོ། དེ་སྐད་ཆ་བཤད་དུས་ག་འདྲས་བཤད། ཞེས་པ། ཅི་སོགས་བཞི་པོ་དེ། བྱེ་བྲག་མ་ཡིན་པ། བྱེ་བྲག་ཟེར་དུས། དམིགས་སུ་བཀར་ནས་བཀྲ་ཤིས་དང་དོན་གྲུབ་ཨེ་འདྲ་ལབ་ཡོད་མ་རེད། སྤྱིར་བཏང་གི་སྐད་ཆ་བཤད་ཡོད་རེད། ད་མར་བཤད་ཡོང་དུས་འདི་འདྲ་བཤད་ད། སྤྱི་ལ་ཁྱབ་པའི་གི་དོན་ལ་འཇུག་གོ། འཇུག་གོ། ད་སྦྱོར་ཚུལ་ག་འདྲས་སྦྱོར་རེད་ཟེར་ན་ཨེ་འདྲ་གི་རེད་ད། རེ་རེ་རེ། དང་པོ་ཅི་ཟེར་བ་དེ་རེད་བ། ཅི་ཟེར་བ་དེ། འདི་ནས་འདི་ལ་འོ་ད། ཅི་ཟེར་བ་དེ་ག་བ་ལ་འཇུག་རེད་ཟེར་ན། ཞིག་ཟེར་བ་དེ་ལ་ཅི་འཇུག་རེད། ཏེ་ཟེར་བ་དེ་ལ་ཅི་འཇུག་རེད། ལི་ཟེར་བ་དེ་ཅི་འཇུག་རེད། སྒྲ་ཟེར་བ་དེ་ཅི་འཇུག་རེད། ཁྱེར་ཟེར་བ་དེ་ཅི་འཇུག་རེད། ད་ཅི་འཇུག་ས་དེ་ལ་ལྔ་འདུག་དེ་ལ། ང་ཚོ་དེ་ལ་རོ། ཅི་ཞིག་ཟེར་ལབ་རོ། ང་ཚོ། ཅི་ཞིག་ཟེར་དུས། ག་འདྲ་ཞིག་ཟེར་བའི་སོང་ན་ལབ་རོ། ང་ཚོ་སྐད་ཆ་བཤད་དུས་ཅི་ཁྱེར་ཞིག་ལབ་ཡོད། ག་རེ་ཁྱེར་ཞིག་ལབ་ཡོད། ཅི་འདྲ་ཞིག་གོ་རེད་ཟེར་ཡ་སོང་ན་ལབ་ཡོད། འོ་དེ་དུས་ཨ་ནི། ཅི། ཞིག་ཟེར་བ་དེ་དེ་འདྲས་ཀྱི་བེད་སྤྱོད་གཏོང་རེད་ཟེར། དེ་ལ་ཅི་འདུག་ཅ་གི་གུ་ཅི་ཟེར་ལབ་འོང་དུས། ཅི་ཞིག་ཨ་ནི། ཅི་ཞིག་གི་ཆེད་དུ་ལབ་རོགས། ག་རེ་ཆེད་དུ་བྱེད་ཀྱི་རེད། ངའི་ལས་ཀ་དེ་ག་རེ་ཆེད་དུ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། ཁྱོད་རང་འདིའི་ལས་ཀ་དེ་ལུས་ཨ་ཟེར་ལབ་པ་ཡིན་ན། ཅི་ཞིག་གི་ཆེད་དུ། སུའི་ཆེད་དུ་ཟེར་ལབ་འོང་དུས་ཁོ་མི་གཅིག་དམིགས་བསལ་ལབ་ཡོད་མ་རེད་ཟེར། ཁོ་སྤྱིར་བཏང་ནས་ཅི་ཞིག་ཟེར་དུས་བཀྲ་ཤིས་ཡང་ཡིན་ཆོག་རེད། དོན་གྲུབ་ཡང་ཡིན་ཆོག་རེད། ཚེ་རིང་ཡང་ཡིན་ཆོག་རེད། ཅི་ཞིག་ཟེར་དུས། ག་རེ་གི་ཆེད་དུ་ཟེར་ཡ་འདྲ་བོ་གྱུར། འོ་དེ་འདྲའི་གི་བེད་སྤྱོད་གཏོང་ཆོག་རེད་ཟེར་བ། ཅི་ཞིག་ཞེས་ཟེར་བ་དེ་ག་འདྲས་ལ་འཇུག་རེད་ཟེར་ན། མ་རེད། ཅི་རེད་ད་ད་དུང་། ཅི་སྟེ་ཟེར་ལབ་རེད་ཟེར་བ། ང་ཚོ་དེར་ཅི་སྟེ་ཟེར་བའི་ནམ་རྒྱུན་གལ་ཆུང་པའི་སྐད་ཆ་བཤད་པའི་སྐབས་ལ་དེ་འདྲས་ཀྱི་ལབ་རེད་བ། གལ་སྲིད་ང་སོང་བ་ཡིན་ན། གལ་ཏེ་ངས་སྐད་ཆ་དེ་ལབ་པ་ཡིན་ན་དེ་འདྲས་ལབ་ས་མ་རེད་ཟེར་ཡ་ཅོ། ང་ཚོ་གི་དེའི་སྐད་ཆ་དེ་ལབ་རེད་རོ་ནམ་རྒྱུན། ཡིན་ན་ཡང་། ཅི་སྟེ་ངས་སྐད་ཆ་བཤད་ན། དེ་འདྲས་ལབ་ས་མ་རེད་ང་ཡིན་ན། ཅི་སྟེ་ཟེར་ད་གལ་སྲིད་ཟེར་ལབ་འོང་དུས་ཁོ་ག་རེ་ཡིན་ན་ཅིག་ལབ་ཆོག་རོགས་རོགས་ཡ། ཅི་སྟེ་ཟེར་ལབ་འོང་དུས་ཅི་སྟེ་ཟེར་དུས་ག་རེ་འདྲ་བོ་ཅིག་དང་། སླད་ཟེར་བ་དེ་དེ་རེད་རོ། ཅི་ཡི་སླད་དུ་ངས་ལས་ཀ་དེ་བྱེད་ཀྱི་རེད། ག་རེ་གི་ཆེད་དུ་ངས་བྱེད་ཀྱི་རེད་དེ། སུའི་ཆེད་དུ་ངས་བྱེད་ཀྱི་རེད་ཟེར་ལབ་ཡ་རྒྱུ། འོ་དེ་འདྲས་ལབ་དུས་ཅིའི་སླད་དུ་ཟེར་དེ་འདྲས་ལབ་རེད། ཅི་ཡི་སླད་དུ་ཟེར། ཅི་ཟེར་བ་དེ་སུ་ཡིན་ན་གོ་ཆོག་རེད་ད་གང་ལྟར། རེད་བ། ཨ་ནི་སྒྲ་ཟེར་ལབ་ཡོང་དུས། ཅི་ཟེར་བ་དེ་རྒྱུག་རེད། ག་འདྲས་རྒྱུག་རེད་ཟེར་ན། འདི་རོ། ཅ་ལག་དེ་ཅིག་འདི་ཅིག་བཟོ་ཤོག་ལབ་ན། ཅི་འདྲ་ཅིག་བཟོ་དགོས་རེད། ག་འདྲས་ཅིག་བཟོ་དགོས་རེད། ལབ་རོགས་ངས་ཚོ་གི་ཅི་འདྲ་ཅིག་བཟོ་དགོས་རེད། ག་འདྲས་ཅིག་བཟོ་དགོས་རེད་ཟེར་དུས། ག་རེ་ཡིན་ན་བཟོ་ཆོག་རོགས་ཡ། དཀར་པོ་བཟོ་ཆོག་རེད། དམར་པོ་བཟོ་ཆོག་རེད། ལེབ་ལེབ་བཟོ་ཆོག་རེད། རྡོག་རྡོག་བཟོ་ཆོག་རེད། སྐད་ཆ་བཤད་དུས་དེ་འདྲས་བཤད་རོགས་ངས་ཚོ། ག་འདྲས་ཅིག་བཟོ་ཤིག་ལབ་ཡོད། ཅི་འདྲ་ཅིག་བཟོ་ཤིག་ལབ་ཡོད། ག་འདྲས་ཅིག་ལབ་གི་རེད་ལབ་ཡ་ངས། ཅི་འདྲ་ཅིག་ལབ་གི་རེད་ལབ་ཡ་ལབ་ཡོད་ངས་ཚོ་གི། རོགས་ཡ། ཁྱོད་སྐད་ཆ་ཅིག་ལབ་ཨ་ཟེར་དུས། སྐད་ཆ་ཅི་འདྲ་ཅིག་ལབ་གི་རེད། ཅི་འདྲ་ཅིག་ལབ་གི་རེད་ཟེར་ལབ། ཁམས་ཕྱོགས་ལ་དཔེ་ཤུགས་ཆེན་པོ་བེད་སྤྱོད་གཏོང་རེད། ཡིན་ན་ཁམས་ཕྱོགས་ཡིན་ན་མ་རེད། སྟོད་པ་ལ་ཕལ་ཆེར་དེ་ལབ་འདུག་ཅི་ཟེར་བ་དེ་དཔེ་བེད་སྤྱོད་གཏོང་འདུག་ཅི་འདྲ་ཅིག་ལབ་གི་རེད་ཟེར་ལབ་འདུག་ངས་ག་འདྲ་ཅིག་ལབ་གི་རེད་ཟེར། ད་དབུས་སྐད་འདི་བྱས་ན་ག་འདྲ་ལབ་གི་རེད་ཟེར་ལབ་རོགས་ངས་ཚོ། སྐད་ཆ་ཅིག་ལབ་དགོས་ན་འོ་དེ་འདྲའི་གི་བེད་སྤྱོད་གཏོང་རེད། རོ། ཅི་དེ་གང་དང་དོན་དག་གཅིག་པ་ཡིན་ཟེར་བ། ཨོ་འདྲ་བོ་འདྲ་བོ་སླེབས་འགྲོ་རོགས་ཁོ་ཚོ། འདྲ་བོ་འདྲ་བོ་སླེབས། ད་འདི་ནས་མ་ཆ་ཚང་འཇུག་ས་ཡོད་རོ། ཨ་ནི་དེ་ནས་ལས་ག་རེ་ཟེར་ན། ཕྱིར་ཟེར་དུས་འདི་རེད་རོ། འདི་ཚོ། སླད་ཟེར་བ་དང་ཕྱིར་ཟེར་བ་དང་འདྲ་བོ་འདྲ་བོ་རེད། ཅིའི་ཕྱིར་ལབ་འདུག་ངས་ཚོ་ལྟ་ས་དེ་ཚོ་ག་རེ་བྱས་ནས་ཟེར་ལབ་ཡོད་ར། ཅིའི་ཕྱིར་ཟེར་དུས། ཁྱོད་རང་ཕ་གི་ལ་ཅིག་འགྲོ་ཤོག་ཟེར་ན། ཅིའི་ཕྱིར། ག་རེ་ཆེད་དུ། ག་རེ་བྱས་ནས་ཟེར་ལབ་ཡ་ཅོ། འོ་དེ་འདྲས་ལ་བེད་སྤྱོད་གཏོང་རེད། ཅི་ཟེར་བ་དེ་རོ། ཅི་ཟེར་བ་དེ། ཚིག་གྲོགས་ཚིག་དུས་འདི་འདྲས་བྲིས་འདུག་ཅི་ཞིག་ཅི་སྟེ། ཅིའི་སླད། ཅི་འདྲ། ཅིའི་ཕྱིར། ཨེ་འདྲས་ལབ་རེད་ཟེར་རོ། ཚིག་ལབ་དུས། འགོ་ཚུགས་སོང་། འདི་ནམ་རྒྱུན་ངས་ཚོ་ལབ་བསྡད་ཡོད་རེད། ལབ་ཡ་ལུང་པ་ལུང་ཁོག་གི་སྐད་དེ་ཚོ་ནང་ལ་ཡོད་རེད་ག་ག་ཅི་སྟེ་ཟེར་དུས། ཅི་ཞིག་ག་འདྲ་ཞིག་ཡི་གེ་ནང་ལ་མར་བརྗེ་དགོས་རེད་ལབ་དགོས་ར་གི་ཞིག་ད་ཡི་གེ་བྲིས་པ་ཡིན་ན་ཨ་འདྲས་དེ་གི་རྗེས་ལ་དེ་འདྲ་འབྲི་དགོས་རེད་ལབ་དགོས། ཨོ་དེ་རེད། ཡི་གེ་བྲིས་པ་ཡིན་ན་དེའི་རྗེས་ནས་དེ་ཅི་ཡི་རྗེས་ནས་ཞིག་ཞིག་ཡོད་པའི་སྐབས་ལ་ཅི་ཟེར་བ་དེ་བྲི་དགོས་རེད། སྟེ་ཡོད་པའི་སྐབས་ལ་ཅི་ཟེར་བ་དེ་བྲི་དགོས་རེད། སླད་ཡོད་པའི་སྐབས་ལ་ཅི་ཟེར་བ་དེ་བྲི་དགོས་རེད། སྒྲ་ཡོད་པའི་སྐབས་ལ་ཅི་ཟེར་བ་དེ་བྲི་དགོས་རེད། ཕྱིར་ཡོད་པའི་སྐབས་ལ་ཅི་ཟེར་བ་དེ་བྲི་དགོས་རེད་ཟེར་ལབ་དགོས་རེད། དེ་ཅི་གི་རེད་བ། ད་དེ་འོག་དེ་ནས་རེད་བ། འདི་ནས་ལ་ཅི་ཞེས་གཉིས་དོ། ཅི་དེ་ཚར་ཚར་བ་ཅིག་རེད་བ། ཅི་དེ་ཚར་ཚར་བ་ཅིག་རེད་བ། དེ་ལ་ཅི་ཞེས་སུ་གང་ཟེར་ཡི་གེ་ཞེས་དོ། དེ་ལ་འདི་ཞེས་དེ་སྒྲོག་ཐོ་ལ་བར་ད་འདི་ཞེས་དེ། ཅི་ཞེས་སུ་གང་། ཅི་སྒྲ་དེ་སྤྱིར་བཏང་གི་སྐད་ཆ་ཟེར་རེད། ག་ས་གང་ལ་འཇུག་ཆོག་རེད་ཟེར་ལབ་ར། དེའི་ཚིག་ཞེས་དེ། ད་ཅི་ཚར་ཚར། ཞེས་ཟེར་བའི་གི་ཚིག་དེ་རེད། ད་ཞེས་ཟེར་བ། ཞེས་ཟེར་བ་དེ་ག་འདྲ་ཅིག་འཇུག་རེད་ཟེར་ན། ཇི་སྲིད་ཟེར་བ་འདྲ། ཇི་སྙེད་ཟེར་ཡ་ཅོ་ངས་ཚོ། ཇི་སྙེད་ལབ་རེད་རོ། ཅི་སྙེད་ཟེར་ལབ་མ་རེད་ཟེར་རོ། ཅི་སྙེད་ལབ་མ་རེད། ཇི་སྙེད་ལབ་རེད། ཇི་སྙེད་ཟེར་དུས་ག་ཚད་ས་ཚད་ཡོད་རེད་ཟེར་དུས་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ལབ་འོང་དུས་ཇི་སྙེད་ཟེར་ལབ་རོ། ཚིག་དེ་འདྲའི་ལབ་རེད་ཟེར། ད་དེ་ཁ་སྐད་ནང་ལ་བེད་སྤྱོད་ཕལ་ཆེར་གཏོང་མ་རེད། འདི་དཔེ་ཆའི་ནང་ལ་དེ་འདྲའི་ཇི་སྙེད་ཟེར་བ། འདི་འཕགས་པ་འཇམ་དཔལ་གཞོན་ནུ་མཆོད་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་ལབ་མི་འདུག་ཚིག་དེ། ཨོ་ཇི་སྙེད་ཇི་སྙེད། ཇི་སྲིད་ནམ་མཁའ་གནས་པ་དང་། ཨོ་དེ་ཇི་སྙེད་ཟེར་བ་དེ་གྲངས་ཀ་ཞེ་པོ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་དེ་འདྲའི་སྐབས་སུ་ཞེས་ཟེར་བ་དེ་བེད་སྤྱོད་གཏོང་རེད། འདི་ཅི་ཟེར་བ་དེ་བེད་སྤྱོད་གཏོང་མ་རེད་ཟེར་ལབ་རོ། ཅི་སྙེད་ཟེར་ལབ་མ་རེད་ཟེར། ཇི་སྙེད་ལབ་དགོས་རེད་མ་གཏོགས་ཅི་སྙེད་ལབ་ན་གོ་རྒྱུ་ཡོད་མ་རེད། ཇི་སྙེད་ལབ་དགོས་རེད། ག་ཚད། ད་དེ་འོག་དེ་ནས་ལས། ཇི་སྲིད་ཟེར་ལབ་རེད་ཟེར་བ། ཇི་སྲིད་ནམ་མཁའ་གནས་པ་དང་དེ་སྲིད་བདག་ནི་གནས་པ་ཡིན་ཟེར་ཡ་ཅོ། ནམ་མཁའ། ཇི་སྲིད་ཟེར་དུས་ག་ཚད་ཟེར་དུས་ཚོད་ག་ཚད་ཟེར་ཡོད་ཡོད་བར་དུ་ལབ་ར། ཇི་སྲིད་དེ་ལ་ཞེས་ཟེར་བྲི་དགོས་རེད་མ་གཏོགས་པ་ལ་ཅི་སྲིད་ཟེར་ལབ་པ་ཡིན་ན་གོ་ཡ་ཡོད་མ་རེད་ཟེར་བ། ཅི་སྲིད་ཟེར་ལབ་པ་རོ། ཇི་སྲིད་ཟེར་ལབ་རོ། ངས་ཚོ་ཇི་སྲིད་ནམ་མཁའ་མ་སྟོངས་བར་དུ་ཟེར། ད་ཇི་སྙེད་ལབ་ན་དོན་དག་ག་ལ་རེད། ཇི་སྙེད་ཟེར་དུས་གྲངས་ཀ་འདྲ་བོ་ཅིག་རེད། ཇི་སྙེད་ཟེར་ལབ་འོང་དུས། ཇི་སྙེད་ཟེར་དུས་གྲངས་ཀ་མང་པོ་ཞེ་པོ་ཅིག་ལབ་པའི་བཟོ་འདྲ་ལབ་པ་རེད། ཇི་སྙེད་ཟེར་ལབ་འོང་དུས། ཇི་སྲིད་ཟེར་ཡ་འདྲ་བོ་དང་། ཇི་སྲིད་ཟེར་བ་དེ་དུས་ཚོད་ཀྱི་དུས་ཚོད་འདྲ་བོ་ཅིག་ལབ་ཡོད་རོ། དུས་ཚོད་འདྲ་བོ་ཅིག་ཇི་སྙེད་ཟེར་བ་དེ་གྲངས་ཀའི་གི་བཟོ་འདྲ་ལབ་པ་རེད། གྲངས་ཀ་མང་པོ་ཞེ་པོ་ཅིག་ཇི་སྙེད། ཇི་སྙེད་པ་ས་སྙེད་ཐ་སྙད་དུ་མི་སྙེད་དེ། གོ་བ་རག་སོང་། ལྟར་ཟེར་བ་དེ་ལ་ཡང་། ཞེས་བྲི་དགོས་རེད་ཟེར་བ་ཞེས། ཇི་ལྟར་ཟེར་དུས་ག་འདྲས་བྱེད་ཀྱི་རེད་ཟེར་ལབ་ཡོད། ང་ཚོ་ཇི་ལྟར་ཟེར་ལབ་འོང་དུས་ག་འདྲས་བྱེད་ཀྱི་རེད་ཟེར་ལབ་དུས་ད་དེ་ཚོ་སྐྱིད་སྡུག་ཁ་སྐད་ནང་ལ་སྐད་ཆ་ཕལ་ཆེར་བཤད་ཀྱི་མ་རེད། དེ་ཚོ་དཔེ་ཆའི་ནང་ལ་མ་གཏོགས་ཞེ་པོ་ཞེ་པོ་གླེང་མ་རེད། དེ་ཚོ་རོ། ཇི་ལྟར་ཟེར་དུས་ག་འདྲས་བྱེད་ཀྱི་རེད་ཟེར་ལ་ག་འདྲས་ལབ་རོ། ང་ཚོ་གི་སྐད་ཆ་ལབ་པའི་སྐབས་ལ་ག་འདྲ་ག་འདྲས་ཟེར་ལབ་རོ། ཇི་ལྟར། ཨ་ནི་དེའི་འོག་དེ་ནས་ནི། ཇི་ཞེས་ཟེར་ལབ་ཀྱི་རེད་ཟེར་བ། ཇི་ཞེས། ཅི་ཞེས་ཟེར་ལབ་མ་རེད་ཟེར་བ། ཇི་ཞེས། ཞི་མ་ཞི་ཞི་རེད་འདུག་ཟེར་དེ་བེད་སྤྱོད་གཏོང་རོགས་ང་ཚོ་གི། དེ་པ་བ་དེ་བུ་དེ་པ་བ་ཞི་མ་ཞི་ཞི་རེད་ཤག་གཅིག་པ་གཅིག་རྐྱང་རེད་ཤག་ལབ་ཡ་ཅོ། དེ་ལ་ཇི་ཞེས་ཟེར་ལབ། འདྲ་བོ་འདྲ་ཆོག་རེད་ཤག་ལབ་འོང་དུས་ཞི་མ་ཞི་ཞི་ལབ། ཇི་ཞེས་ཟེར་ལབ་དུས་ཨ་ནི་འདྲ་བོ་ཟེར་ལབ་རེད། ཨ་ནི། དེ་ནས་ཞི་ཅེས་རྒྱག་དུས་ཀ་ཞི་སྐད་ཟེར་ལབ་རོ། ཞི་སྐད་དུ་བཀའ་སྩལ་ཏོ་ཟེར་ལབ་འདུག་དེ་ལབ་རེད་ཟེར་ལབ་འོང་དུས་ཞི་སྐད་དུ་བཀའ་སྩལ་ཏོ་ཟེར་ལབ་འདུག་ག་རེ་ཟེར་ན་ང་ཚོ་དབྱིན་ཇི་སྐད་ནང་ལ། ཅིག་say that ཟེར་ཡ་འདྲ་བོ་ཅིག་དང་ཡང་ན། said ཟེར་ཡ་འདྲ་taught ཟེར་ཡ་འདྲ་བོ་ལབ་ཡ་འོ་དེའི་སོགས་འདི་ད་ཞི་སྐད་ཟེར་ལབ་རེད་རོ། ཅི་སྐད་ཟེར་ལབ་མ་རེད། ཞི་སྐད་ཟེར་དྲན་དགོས་རེད་ཟེར་ལབ། གོ་སོང་། ད་དེ་ལ་དཔེ་རྒྱག་ཡོང་དུས། འདི་ནས་ལས། ཞེས་པ་ཟེར། གཉིས་སོགས་ལྔ་ལ་ཞི་འཇུག་པའི་གི་དཔེ་ནས་ད་དེ་འདྲའི་གི་རེ་རེ་རེ་རྒྱག་ཡོང་དུས་ཁོ་ཚོ་ལྔ་དེ་ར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 ྒྱག་ཡོང་དུས་རོ། ཇི་སྙེད། ཇི་སྲིད། ཇི་ལྟར། ཇི་ཞེས། ཇི་སྐད། ད་ཇི་ཟེར་བ་དེ་ཡིན་ནའི་ལས་བེད་སྤྱོད་གཏོང་རོགས། ད་དེ་འདྲས་རེད་རོགས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་དུས་ཇི་སྙེད་ཟེར་དུས་དཔེར་ན། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ལབ་རེད། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ལབ་འོང་དུས་གྲངས་ཀ་མེད་ལ་ང་ཚོ་དེ་རེད། ཆུ་མོ་གངྒཱ་ལ་བྱེ་མ་མང་པོ་ཞེ་པོ་ཅིག་ཡོད། ཆུ་མོ་གངྒཱའི་གི་འགྲམ་ལ་བྱེ་མ་ཞེ་པོ་ཡོད་ར་སེད་ཟེར་ཡ་ཅིག་མེད། འོ་འདི་ལ་ཇི་སྙེད་ཟེར་ལབ། ག་རེ་ཟེར་ན། བྱེ་མ་གྲངས་ཀ་ག་ཚོད་ས་ཚོད་ཡོད་པ་ཡིན་ན་དེའི་གྲངས་ཀ་དང་མཉམ་པ་ལབ། ཇི་སྙེད་ཟེར་དུས་གྲངས་ཀ་ལབ། གྲངས་ཀ། གྲངས་ཀ། དཔེ་རྒྱག་འོང་དུས། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ལབ། ག་རེ་ཟེར་ན། བྱེ་མ་གྲངས་ག་ཚོད་ཡོད་ན་དེ་འདྲའི་གི་ནང་བཞིན་ཟེར་ལབ། ཇི་སྙེད་ཟེར་ལབ། ཇི་སྲིད་ཟེར་དུས་ཇི་སྲིད་ནམ་མཁའ་མ་རྫོགས་བར་དུ་ལ། ཨ་ནི་སྐུ་ཚེ་བརྟན་པར་ཤོག་ཟེར་ལབ་དང་ནམ་མཁའ་མ་རྫོགས་བར་དུ་དུས་ཚོད་ག་ཚོད་བར་དུ་ཡོད་པ་བར་དུ་ལ་དེ་བར་དུ་བཞུགས་པར་ཤོག་དུས་ཚོད་སྐད་ཆ་ཞིག་ཇི་ལྟར་ཟེར་དུས། ག་འདྲ་ཅིག་ཡོད་ག་འདྲ་ཅིག་བྱེད་དགོས་རེད། ཇི་ལྟར་ག་འདྲ་ཡ་ཅོ་ང་ཚོ་ཅིག་འདི་ཅིག་བྱེད་ཤོག་ཟེར་ན་ག་འདྲ་བྱེད་ཀྱི་རེད་ཟེར་ཡ་ཅོ་བོ་ཇི་ལྟར་ཟེར་ལབ། ཇི་ཞེས་ཟེར་ལབ་འོང་དུས། དེ་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་ཡ་ཅོ་ཇི་ཞེས་ཟེར་ལབ་འོང་དུས་དེ་དང་གཅིག་པ་གཅིག་རྐྱང་རེད་ཤག་ཇི་སྐད་ཟེར་དུས། འདི་འདྲ་འདི་ཅིག་ཅིག་ལབ་རེད་ད་ཟེར་ལབ་རེད། ཇི་སྐད་ཟེར་ལབ་འོང་དུས་འོ་འདི་འདྲ་ལ་བེད་སྤྱོད་གཏོང་རེད་ཞེས་ཟེར་བ་དང་། རེད་སོ། ག་ལེབ་ཟེར་ན། འདི་ཚར་སོང་། ཅི་ཟེར་བ་དེ་ཚར་སོང་། ཅི་ཟེར་བ་དེ་ཚར་སོང་། ཞེས་ཟེར་བ་དེ་ཚར་སོང་། ཅི་ཟེར་བ་དེ་ག་འདྲས་ལ་འཇུག་རེད་ཟེར་ན། ཅི་ཞིག་ཅི་དེ་སོང་ན། ཅིའི་སླད་དུ། ཅི་འདྲ་ཅིག་བྱེད་ཀྱི་རེད། ཅིའི་ཕྱིར། ཟེར་ཡ་ཅིག་འོ་དེ་འདྲས་ལ་བེད་སྤྱོད་གཏོང་གི་རེད། ད་དེ་ཚོ་ཡི་གེ་རང་རེད་དོ། ད་གསུམ་པ་དེ་ག་རེད་དོ། སུ། སུ། སུ་ཟེར་བའི་ཚིག་ཡོད། སུ་ཟེར་བའི་ཚིག་ཅིག་ཡོད་རེད། སུ་ཟེར་བ་དེ་སུ་ནི་གང་ཟག་སྐྱེས་པ་ལ། སུ་ནི་གང་ཟག་སེམས་ཡུལ་ལ་འཇུག་པའི་གི་དཔེ་ནི། སུ་ཟེར་བའི་གི་ཚིག་དེ་གང་ཟག་ལ་མ་གཏོགས་ཁྱོན་ནས་འཇུག་གི་མ་རེད་ཟེར་བ། ང་ཚོ་དེ་འདྲས་ལབ་མ་རོ། ཅོག་ཙེ་དེ་ཡག་པོ་འདུག་ཟེར་ན་སུ་ཟེར་ལབ་མ་རོ། ག་འདྲ་ཅིག་ཟེར་ལབ་རོ། ཅོག་ཙེ་ག་རེ་ཟེར་ལབ་རོ། ག་ཚོད་ལབ་རོ་ཡ། དེ་ཅོག་ཙེ་སུ་ལབ། ཨ་ནི་མི་དེ་ཡག་པོ་མི་འདུག་ད་ཟེར་ན་སུ་ལབ་རོ། མི་དེ་རེད། མི་ཡག་པོ་མི་འདུག་ད་ཟེར་ན་སུ་ལབ་རོ། ཅོག་ཙེ་དེ་ཡག་པོ་མི་འདུག་ཟེར་ན་ག་གི་ཟེར་ལབ་རེད་མ་གཏོགས་སུ་ཟེར་ལབ་མ་རོ། སེམས་ཡུལ་ཕྱོགས་ཅིག་ལ་འཇོག་དགོས་རེད་ཟེར། སུ་ཟེར་བ་དེ། དེ་ཁ་ལ་སླེབས་མ་རེད། ང་ཚོ་ནམ་རྒྱུན་སྐད་ཆ་བཤད་པའི་སྐབས་ལ་དེ་ག་རོ་རེད། ཁྱི་ལ་སུ་ཟེར་བ་ལབ་མ་རེད། སེམས་ཡུལ་ཟེར་ལབ་ལབ་འདུག་དེ་ཁྱི་ལ་སུ་ལབ་མ་རེད། ཨ་ནི་ཁྱི་དེ་ཡག་པོ་མི་འདུག་དེ་སུའི་ཁྱི་ཟེར་ལབ་རོ། ཨེ་རེད། མི་གཅིག་ལ་གོ་འགྲོ་གི་འདུག་སུ་ཟེར་བ་དེ། ཨ་ནི། མི་དེ་ཡག་པོ་མི་འདུག་ད་ཟེར་ན། སུ་ལབ་ཡིན་ཟེར་ལབ་རོ། སུ་ཟེར་བ་དེ་གང་ཟག་གི་མི་གཅིག་ལ་གོ་དགོས་རེད། སུ་ཟེར་བའི་གི་ཚིག་དེ། མི་ལ་མ་གཏོགས་པ་ལ་ཁང་པ་དང་དེ་ཚོ་ལ་གོ་མ་རེད། ད་ཡིན་ན་ཡང་། སེམས་ཡུལ་གཅིག་ལ་གོ་རེད་ཟེར་ཏེ་རྟགས་གསལ་གཏོང་དུས་ཁྱད་མཚར་དེ་འདྲ་གཏོང་རེད། པར་དེ་ཚོ་ལ་མཚམས་མཚམས་སུ་ཟེར་ལབ་ཡོད་རེད་ང་ཚོ། པར་ལ་མཛུབ་བཙུགས་འདི་སུ་རེད་ཟེར་ལབ་རེད། འདི་སུ་རེད། རེད། མིའི་མིང་། འདི་སེམས་ཡོད་མ་རེད། འོ་འདི་འདྲའི་འདྲ་བོ་མཚམས་མཚམས་ལབ་ཡ་ཡོད་རེད་མ་གཏོགས་གཞན་མ་གཏོགས་པ་ལ་མི་ལ་མ་གཏོགས་གོ་མ་རེད། ད་དོན་ལ་པར་ལ་མཛུབ་བཙུགས་ནས་འདི་སུ་རེད་ལབ་ཡོད་རེད། དེ་ཡིན་ན་ཡང་དོན་ལ་མི་དེ་སུ་རེད་ལབ་དུ་ཡོད་རོགས་ཡ་ང་ཚོ་གི། འོ་དེ་རེད། ང་དེ་རིང་འདི་གྱིས་སོ། དེ་ལ་ནི་ཡ་མ་ཡོད་ས་རེད་ཡ་མ། སའི་ནས། ཀོལ་ཡིན་གི་རེད། ཁྱེད་ལ་ཕྱི་ལོགས་ལ་གྲང་མོ་ལ་ཕེབས་གི། ཨོ་ཕྱི་ལོགས་ལ་གོམ་པ་བརྒྱབ་འགྲོ་ཡིན་པ་དེ་གྱིས་སུ། དེ་ཚར་གཅིག་རེད་བ། སུ་ནི་སེམས་ཡོད་པ་ལ་འཇུག་རེད། སུ་ཡིས། སུ་ཡིས་ལབ་རོགས། ཁྱོད་སུ་ཡིས་ལབ་རོགས། སུ་ཡིས་ཟེར་དུས་མི་གཅིག་ལ་གོ་གི་རེད་མ་གཏོགས་ཁྱི་ལ་སུ་ཡིས་ལབ་མ་རོགས་ང་ཚོ་གི། ཤིང་སྡོང་ལ་སུ་ཡིས་ལབ་མ་རོགས་ཡ། སུ་ཡིས་ཟེར་དུས་སུས་བྱས་རེད་ཟེར་ལབ་ན། མི་གཅིག་གིས་བྱས་པ་ལ་གོ་ཡོད་རེད་མ་གཏོགས་པ་ལ། ཁྱིས་བྱས་པ་དང་ཤིང་སྡོང་བྱས་པ་ལ་སུས་བྱས་རེད་ཟེར་ལབ་མ་རོགས་དེ། འདི་ཁ་ལག་དེ་སུས་ཟ་སོང་ཟེར་ལབ་རེད། ཨ་ནི་སུས་ཟ་སོང་ཟེར་བ་ཡིན་ན། ཁྱིས་ཟ་ཟེར་བའི་ཚོར་སླེབས་མི་འདུག་ཚ་ཚ་ལ། ཅི་ལས་འོ་ས་མ་རེད། སུ་ཡིས་ཟེར་ལབ་འོ་དེ་སུ་ཡིས་སུས་ཟ་སོང་ཟེར་བའི་ཚོར་ལབ་ན། སུས་བྱས་སོང་། སྒེའུ་ཁུང་དེ་སུས་བཀྱགས་སོང་ཟེར་ལབ་པ་ཡིན་ན། ཁོ་རང་ཁོ་རང་བཀྱགས་སོང་ཟེར་ཡ་ན་ཡང་ན་མི་གཅིག་བཀྲ་ཤིས་བཀྱགས་སོང་དོན་གྲུབ་བཀྱགས་སོང་ཟེར་ནས་སུ་ཟེར་བ་དེ་གང་ཟག་ཅིག་ལ་གོ། གཞི་མེད་བཀྱགས་སོང་ལབ་ན། གཞི་མེད་བཀྱགས་སོང་ལབ་ན་གཞི་མེད་དེ་ར་ལས་འདུག་སྒེའུ་ཁུང་བཀྱགས་ན། ཨོ་དེ་དུས་ད་སུ་ལབ་མ་རེད་ལབ་པ་རེད། གཞི་མེད་བཀྱགས་སོང་། སུས་གཞི་མེད་བཀྱགས་སོང་ཟེར་ལབ་འདུག་ཨ་ནི་བཀྲ་ཤིས་གཞི་མེད་བཀྱགས་སོང་ཟེར་ཡ་ཅིག་ལབ་དགོས་རེད་ཟེར་ལབ་དགོས་ད། འགྲིག་སོང་། འགྲིག་སོང་། རོབ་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 ཅེས་ཅི་ཞེས་སུ་ཟེར་བ་དེ་སུ་ཟེར་བ་དེ་ཏོག་ཙམ་བེད་སྤྱོད་ཆེ་ཤོས་ཅིག་རེད་རེད་བ། ཨ་ནི་ཅི་ཞེས་གཉིས་དེ་ཕལ་ཆེར་དཔེ་ཆ་དེ་ཚོ་ནང་མ་གཏོགས་ཞེ་པོ་ཞིག་སླེབས་མི་ཡོང་། གང་ཟེར་བ་དེ་སླེབས་རེད་ད་ང་ཚོ་རེད་བ། གང་ཟེར་བ་དེ་ཀུན་ལ་བོ། གང་ཟག་ཡིན་ན་མིན་ན་ད་གང་ག་ལ་གོ་ཆོག་རེད། ཆ་ཚང་ལ་གོ་རེད། རོ་གང་ག་ལ་གོ་རེད། ད་ང་ཚོ་གི་སྐད་ནང་ལ་ད་ལྟའི་གི་ཚིག་ནང་ལ་གང་ཟེར་བ་དེ་བེད་སྤྱོད་ཞེ་དྲག་གཏོང་མ་ག་གི་ག་རེ་ལབ་རོགས་ཨ། ད་ཡ་གི་ལ་གང་དེ་ལ་སུ་ཡིས་ཟེར་ལབ་དོ་ཨ། ཡ་གི་གུ་ཡི་ས་ཡིས་ས་རྒྱག་དོ་ཨ། བྱེད་སྒྲ་དེ། ཨ་ནི་འདི་སུ་ཡིས་ཟེར་ལབ་ད་ཨ་ནི་སུས་ལབ་རེད་ལབ་ར། སུས་ལབ་རེད་ལབ་རོགས། ཨ་ལེ། འདི་ཡོད། འདི་ཡོད་ང་ཚོ། འ་དང་ཡི་གཉིས་དེ། ཨ་ནི། རྐང་པ་མི་དགའ་རྐང་བའི་ཁྱི། ག་ལབ་ན་རེད་ཁྱད་པར་ཡོད་མ་རེད་ཟེར་ལབ་རོགས། སུས་ཟེར་ལབ་ན་ས་དེ་དེ་ལ་བྱ་བཞག་ན་འགྲིག་ཡོད་རེད་ཟེར་ལབ་རོགས། སུས་ཟེར་ལབ་ཀྱི་རོགས། སུ་ཡིས་ཁྱི་ལབ་པ་ཡིན་ན་འགྲིག་ཡོད་རེད་ཟེར་ག་ཚོ། འ་དེ་བྲིས་ན་འགྲིག་རེད། ཡི་བྲིས་ན་འགྲིག་རེད། རྐང་པ་མི་དགའ་རྐང་བའི་ཁྱི་ཁྱད་པར་ཡོད་མ་རེད་ཟེར་ལབ་སོང་ཁ་སོང་། མཐའ་མེད་རོ། སུ་དེ་ཨ་ནི་འོ་ཆེན་ཡི་བྲིས་ཨོ་དེ་དེ་མཐའ་མེད་རེད། མཐའ་མེད་ནང་ལ་བེ་དང་ཡེ་ཟེར་ལབ་རོགས། ཨ་ལེ་ལགས་སོ། ད་གང་ཟེར་བ་དེ་གཅིག་པུ་ལྷག་རོགས། གང་ནི་ཀུན་ལ་བོ། གང་ཟེར་བ་དེ་ང་ཚོ་བེད་སྤྱོད་གཏོང་དུས། ག་གི་ལབ་རེད་རོགས། ད་ག་གི་ཟེར་བ་དེ་དེ་ཚོ་གི་དུས་ལ་གང་ཟེར་བ་དེ་ཞེ་དྲག་ལབ་མ་རེད་རོགས། གཙང་པ་ཕྱོགས་ཐོག་ལ་གང་ཟེར་ལབ་མི་དེ་བེད་སྤྱོད་གཏོང་མི་དེ་གང་ཟེར། གང་ཅི་ཟེར་གང་ཅི་ཟེར། གང་ཅི་ཟེར་ལབ་འདུག་འོ་དེ་མ་གཏོགས་པ་ལ་ང་ཚོ་ད་ལྟ་དེ་ལབ་རེད། མི་དེ་ལབ་སོང་ན་ག་གི་ལབ་རོགས། ཨ་ནི། ཅ་ལག་དེ་ཡག་པོ་ཅིག་འདུག་ད་ག་གི་ལབ་རོགས། ག་གི་ག་གི་ཟེར་བའི་སོགས་རེད་ལབ་མི་འདུག་ག་རེ་ག་རེ་ཟེར་བའི་སོགས་རེད་ལབ་མི་འདུག་མི་དེ་ཤེས་སོང་ན་མི་ག་རེ་ལབ་མི་འདུག་ཨ་ནི་ཅ་ལག་དེ་ཆག་སོང་ན་ཅ་ལག་ག་རེ་ལབ་མི་འདུག་ག་རེ་ཟེར་བའི་སོགས་རེད་ལབ་ད་དེ་སོང་། དེ་ལབ་རོགས། གང་ཟེར་བ་དེ་ཞེས་པ་གང་ཞེས་པ་དེ་གང་སེམས་ལྡན་སེམས་མེད་ཀུན་ལ་འཇུག་པའི་གི་དཔེ་ནི་སེམས་ཡོད་ཅོག་ལ་འཇུག་རེད། སེམས་མེད་ཅོག་ལ་འཇུག་རེད། གང་ནས་ཡིན་ཟེར་ལབ་འོང་དུས་མི་ལ་འཇུག་ཡོང་རེད། ཁྱོད་རང་ག་ནས་ཡིན་ཟེར་ལབ་དང་ངེད་ཚོ། ཁྱོད་རང་ཕ་ཡུལ་ག་ནས་ཡིན་ཟེར་ལབ་དང་ག་ནས་ཟེར་ལབ་དང་མ་གཏོགས་དེ་ཚོ་གང་ཟེར་བ་དེ་བེད་སྤྱོད་ཞེ་དྲག་གཏོང་མི་འདུག་ག་ནས་ཡིན་ཟེར་ལབ་དང་། ཁྱོད་རང་ཕ་ཡུལ་ག་ནས་རེད་ཟེར་ལབ་དང་། ཨ་ནི་ཕ་ཡུལ་གཅིག་ཅན་ཡིན་ཟེར་ལབ་ཡོང་དུས་མི་ལ་གོ་འགྲོ་གི་ཡོད་རེད། དེ་དུས་སེམས་ལྡན་ལ་གོ་འགྲོ་གི་ཡོད་རེད། གང་ཞིག་ཡིན་ཟེར་དུས། གང་ཞིག་ཡིན་ཟེར་ལབ་འོང་དུས། ད་ག་རེ་ཞིག་རེད་ག་རེ་རེད་ཟེར་བའི་སོགས་ན་ལབ་འོང་རོགས། ཨ་ནི་ཅོག་ཙེ་རེད་ཁང་པ་རེད་ཟེར་བའི་སོགས་ན་ལབ་མི་ལབ་ན་འགྲིག་མིན་འགྲོ། གང་ཞིག་རེད་ཟེར་ལབ་འོང་དུས། ག་གི་རེད་ཟེར་བའི་སོགས་ན་ལབ་ཡོད་རོགས། གང་ཞིག་རེད་ཟེར་ལབ་འོང་དུས་ག་གི་རེད་ཟེར་ལབ་འོང་རོགས། གང་ཞིག་ཡིན། དེ་རྩ་བ་རེད། ཅི་ཞེས་སུ་ཁོ་ཅི་སྒྲ་སྟེ་ཟེར་བ། ཨ་ནི། སྦྱོར་ཚུལ་ནི། ཞིག་དེ་ལི་འདྲ་ཁྱེད་ལ་ཅི་ཟེར་ལབ་རེད་བ། དེ་ལ་སྦྱར་འོང་དུས། ཞིག་དེ་ལི་འདྲ་ཁྱེད་ལ་ཅི་སྦྱར་དགོས་ཀྱི་རེད་ད། སྦྱོར་ཚུལ་དེ་ལ་གཟིགས་འོ་ཆགས་སོང་། ཅི་ཞེས་སུ་ཁོང་སྤྱིར་བཏང་གི་སྒྲ་ཅིག་རེད་ད་ཟེར་ཏེ། སྤྱིར་བཏང་གི་སྒྲ་ཅིག་རེད་ད་ཟེར། སྦྱོར་ཚུལ་དེ་ག་འདྲས་སྦྱར་རུ་ཟེར་ན། ཅི་ཞིག་ལ་ཅི། དེ་ལ་ཅི། ལི་ལ་ཅི། འདྲ་ལ་ཅི། ཁྱེད་ལ་འདྲ། ཁྱེད་ལ་ཅི། དེ་ཚོ་ལ་ཚིག་གྲུབ་བཟོ་དུས་དེ་འདྲས་བཟོ་ད། ཅི་ཞིག་ཅི་སྟེ་ཅི། ཅི་ལི་ཅི་འདྲ་ཅི་ཁྱེར། དེ་བྱས། བརྙས་སྲིད་ལྟར་ཞིག་སྐད་ལ་ཞེས། དེ་ལ་སྦྱོར་ཚུལ་ག་རེ་ཟེར་ན། ཞེས་བྲིས་དགོས་རེད། ཞེ་ཉེས། ཞེ་སྲིད། ཞེ་ལྟར། ཞེ་ཞེས། ཞེ་ཁས་བྲིས་དགོས་རེད་ཟེར་བ། བརྙས་སྲིད་ལྟར་ཞིག་སྐད་ལ་ཞེས། ཟེར་བ་ཆགས་སོང་། འདི་ཚིག་འགྲེལ་ཐེབས་ས་རེད། ཚིག་འགྲེལ་ཐེབས་པ་ཡིན་ན་འགྲིག་ཡོད་རེད། ལེགས་བཤད་ལྗོན་དབང་ཚིག་འགྲེལ་ཐེབས་པ་ཡིན་ན་ཨ་ནི་གྱིས་ཐོབ་མ་རེད། འདི་ལས་ལེ་རོ། ཅི་ཞིག་སོགས་ཀོ་ཅི་སྒྲ་སྟེ། ཞིག་སྟེ་ལས་འདྲ་ཁྱེད་ང་ལ་སྐྱེ། བརྙས་སྲིད་ལྟར་ཞིག་སྐད་ང་ལ་ཞེས། རོ། ང་ང་སྐྱོད་དོ། ཨ་ནི་དེ་བྱས། ད་དེ་འོ་དེ་ནས་ལས། སུ་ནི་གང་ཟག་ཀུན་ལའོ་ཟེར་ལབ་རེད་རོ། སུ་ནི་གང་ཟག་ཀུན་ལའོ་ཟེར་ལབ་རེད། ད་དེའི་ཚིག་དེ་ག་བ་ལ་ཁྱི་ཟིན་ན་མཐོང་ཡ་མི་འདུག་དེ་ལ་ཁ་ཆེ་སོ། སུ་ནི་གང་ཟག་ཀུན་ལའོ་ཟེར་ལབ་རེད། སུ་ཅེས་པ་དེ་གང་འགྲོ་ཟེར་ན་གང་ཟག་ལ་འཇུག་གི་རེད་ཟེར་རོ། ད། སུ་ནི་གང་ཟག་ཀུན་ལའོ་ཏག་ཏག་རེད་དོ། སུ་ནི་གང་ཟག་ལ་འཇུག་རེད། སུ་ཟེར་བ་དེ་གང་ཟག་ལ་འཇུག་རེད། སུ་ནི་གང་ཟག་ཟེར་དོ་ལེགས་བཤད་ལྗོན་དབང་ནང་ལ། སུ་ནི་གང་ཟག་རེད་སོ། རེད་སོ། འདི་གི་ཚིག་མཐའ་མ་དེ་ལ་ཅི་ཡོད་རེད། སུ་ནི་གང་ཟག་སེམས་ཡོད་ལ་འཇུག་སུ་ནི་གང་ཟག་སུ་ནི་གང་ཟག་ཀུན་ལའོ་ཟེར་ལབ་རེད་དེ། ཀུན་ལའོ། གང་དེ་འདྲ་སྐྱེ་དགོས། སུ་ནི་གང་ཟག་ཀུན་ལའོ་ཟེར་ལའོ་དེ་ཀུན་འཇུག་ས་དེ་ག་རེ་ཟེར་ན་ཀུན་ཡེ་ཡི་འདི་རེད། གང་ཟེར་བ་སོགས་དེ། སུ་ནི་གང་ཟག་ཀུན་ལའོ། རོ། དེ་འདི་ག་རེ་ཟེར་ན། སུ་ཟེར་བ་དེ་གང་ཟག་སེམས་དང་ལྡན་པ་ཅིག་ལ་འཇུག་རེད། གང་ཟེར་བ་དེ་ཀུན་ལ་འཇུག་རེད། སེམས་ཡོད་ཅོག་མེད་ཅོག་གང་ག་ལ་འཇུག་རེད། སུ་ནི་གང་ཟག་ཀུན་ལའོ་ཟེར་ལ་འོ་འདི་དེ་ལ་མཉམ་དུ་སྦྱར་དགོས་འདུག་གང་ཟེར་བ་དེ་ཚར་གཉིས་སྦྱར་དགོས་འདུག་སུ་ནི་སེམས་ཡོད་ཅོག་ལ་སྦྱར་དགོས་རེད། ཨ་ནི་གང་ཟག་ལ། ཨ་ནི་གང་ཟེར་བ་དེ་ཀུན་ལ་འཇུག་གི་རེད། ཟེར་བ་ཆགས་སོང་། དེ་ཐོམ་གོ་སོང་། ཐོམ་གོ་སོང་ན་དྲི་བ་གཏོང་ཁྱེད་ཚོ། ཐོམ་གོ་མ་སོང་ན་འགྲོ་ཡིན་ད་ངས་ཚོ་མ། དེ་ཚ་བ་གྱིས། ད། ཡི་གེ་ན་རོ་ཡོད་ཅོག་རེད། ན་རོ་མེད་ཅོག་གཉིས་སླེབས་རེད་ཟེར་བ། ད་དེ་ལ། པ་བ་མ་བཟུང་། པ་བ་མ་བཟུང་ཡི་གེ་བཟུང་སླེབས་རེད། ད་དེ་བཟུང་ལ། མཚམས་མཚམས་ལ་ན་རོ་ཡོད་རེད། མཚམས་མཚམས་ལ་ན་རོ་ཡོད་མ་རེད། དེ་ཡི་གེ་བཟུང་དེ་ལ། རོ། ན་རོ་ཡོད་མེད། པ་བ་མ། དེ་རྩ་བའི་ཚིག་རེད། ན་རོ་ཡོད་མེད་པ་བ་མ་ལབ་རེད་རོ། ད་ལྟ་ལེགས་བཤད་ལྗོན་དབང་ཁོ་རང་ནང་ཡོད་རེད། བདག་པོའི་སྒྲ་སྟེ་ལབ་རེད། བདག་པོའི་སྒྲ་ཟེར་དུས་ད་དེ་རེད། བདག་པོ་ཟེར་བ་དེ་ངེད་ཚོ་དེ་ལ་གོ་རེད། གང་ཟག་འདྲ་བོ་ཅིག་ལ་གོ་རེད། ད་བདག་པོ་ཟེར་དུས། དེ་འདྲའི་འདྲ་བོ་ཅིག་ལས་ཀ་བྱེད་པ་པོ་འདྲ་བོ་ཅིག་གཏོང་རེད། དཔེར་ན། ད་འདི་ནས་མར་གྱི་རེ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 ་འགྲོ་གི་འགྲོ་གི་བྱས་ན་ཡག་འོ་ན། ཁ་ལག་སྤྲད་པ་པོ་ཟེར་ཡག་འདྲ་བོ། སྦྱིན་པ་གཏོང་པ་པོ་ཟེར་ལབ་ཡོང་བ་ཡིན་ན་དེ་ཚོ་པོ་པོ་ཟེར་ལབ་འོང་དུས་གང་ཟག་ཅིག་ལ་གོ་ཡོང་དོ། མི་བཟུང་མཁན་ཟེར་བའི་བཟོ་འདྲ་ལབ་ཡོང་། མི་བཟུང་མཁན་ཟེར་ལབ་པ་ཡིན་ན་ཤར་ཕྱོགས་པ་ཟེར་ནུབ་ཕྱོགས་པ་ཟེར་ལབ་འོང་དུས་གང་ཟག་ཅིག་ལ་གོ་ཡོང་དོ། ན་རོ་མེད་ན་ཡང་ཤར་ཕྱོགས་པ་ཟེར་ལབ་འོང་དུས་ཨ་ནི་གང་ཟག་ཅིག་ལ་གོ་ཡོང་དོ། ང་ཚོ་ཨེ་ཤི་ཡན་ལབ་དོ། ཨེ་ཤི་ཡན་ཟེར་ལབ་འོང་དུས་ཤར་ཕྱོགས་པ་ཟེར་ལབ་འོང་རོ། ཨ་ནི་ནུབ་ཕྱོགས་པ། ཨ་ནི་ཨ་རི་པ། བོད་པ་ཟེར་ལབ་འོང་དུས་པ་པ་ལབ་འོང་དུས་གང་ག་དེ་ལ་གང་ཟག་ཅིག་ལ་གོ་འོང་དོ། འོ་འདི་ན་རོ་ཡོད་ཅོག་ལ་མཚམས་མཚམས་ལ་གོ་ས་ཁོ་ཚོ་བཟོ་ལ། ན་རོ་ཡོད་ན་གང་ཟག་ལ་གོ་གི་རེད། ན་རོ་མེད་ན་ཡང་གང་ཟག་ལ་གོ་གི་རེད། ཁོ་ཚོ་བཟོ་དེ་བདག་པོ་ཟེར་ལབ་འོང་དུས་ཁོ་ཚོ་ད་དཔེ་རྒྱག་ཡོད་རོ། བདག་པོའི་སྒྲ་སྟེ་ཞེས་པ། ན་རོ་ཡོད་པའི་པོ། བོ། མོ་བཟུང་ཐོག་ན་རོ་མེད་པའི་པ་བ་དང་མ་དྲུག་པོ་དེ་སྔར་མིང་གི་ཆ་ཤས་སུ་མེད་པ། མིང་གི་ཆ་ཤས་མེད་པ་ཟེར་ལབ་འོང་དུས་ད་མིང་དེ་རེད་རོ། དོར་ཞི་ཟེར་དུས་ལུང་པ་ཅིག་ཡིན་པ་ཅིག་རོ། བྱོལ་ཟེར་དུས་རྐང་པ་འདི་ནས་ཡོ། ང་ཚོ་རྐང་པ་ཀྱོག་སེ་ཀྱོག་སེ་འགྲོ་དེ་ག་དེ་ལ་བྱོལ་ལབ་འདུག་དབྱིན་ཇི་སྐད་ནང་ལམ་ལབ་མ་རེད། རྐང་པ་ཀྱོག་དེ་ཀྱོག་དེ་ཚོ་ལ་རྐང་པ་འདི་བྱོལ་ལེ་བྱོལ་ལེ་འགྲོ་དེ་ག་དེ་ཚོ་ལ་བྱོལ་ལབ་འདུག་འོ་དེ་ཅིག་རོ། ཕྱུག་ཟེར་བ་དེ་ཨ་ནི་མི་ཕྱུག་པོ་དེ་འདྲ་ལ་ཕྱུག་ལབ་རོ། རིགས་ཀྱི་མི་དེ། འགག་ཟེར་དུས་ལམ་འགག་བཀག་དེ་འགའ་དེ་ཚོ་ལ་རོ། ལམ་འགག་བཀག་དེ་འགའ་དེ་ཚོ་འགག་ཅིག་ལྷ་རྩེ་ཟེར་དུས་ གཙང་པའི་ཕྱོགས་ལ་ལུང་པ་ཅིག་ཡོད་རེད་བ། ད་འདི་ཚོ་ལ་ད་དེ་པ་རྒྱག་པ་ཡིན་ན། ད་ལྟ་དེ་བྱོར་ཟེར་དུས་རྐང་པ་ཀྱོག་དེ་ཀྱོག་དེ་ལ་མི་ལ་གོ་མ་རེད་བ། རྐང་པ་ཀྱོག་ཟེར་ལབ་ན་རྐང་པ་ཀྱོག་ཟེར་དུས་མི་གོ་མ་རེད་བ། ཕྱུག་ཟེར་བ་ཡིན་ན་མི་ལ་གོ་མ་རེད་བ། ཕྱུག་པོ་ཟེར་ལབ་ན་ཤེས་ནོ་མི་ལ་གོ་རེད་བ། ཨེ་རེད། ཕྱུག་ཟེར་བ་ཡིན་ན་མི་ལ་གོ་མ་རེད་བ། ཕྱུག་པོ་རེད་ལབ་ན་མི་ལ་གོ་རེད་བ། ཕྱུག་ཟེར་ན་ཟོག་ལ་གོ་མ་རེད། ཕྱུགས་ཟོག་ཟེར་ན། ཨོ་འདི་ས་ཡོད་རེད། ཨོ་འདི་ས་མེད་ཀྱི། ཕྱུགས་ཟེར་ལབ་པ་ཡིན་ན་ད་ག་ཟེར་གྱི་གོ་རེད་མ་གཏོགས་མི་ལ་གོ་མ་རེད། ཕྱུགས་ཟེར་ལབ་པ་ཡིན་ན་གོ་མ་རེད་བ་ཡ། ཨ་ནི་ལྷ་རྩེ་ཟེར་ལབ་པ་ཡིན་ན་ས་ཆ་ལ་གོ་རེད་བ། ལྷ་རྩེ་པ་ལབ་པ་ཡིན་ན་ཨ་ནི་མི་ལ་གོ་རེད། དཔེར་ན་གཙང་ཟེར་བ་ཡིན་ན་མི་ལ་གོ་མ་རེད། གཙང་པ་ཟེར་དུས་མི་ལ་ཤེས་ན་གོ་འདུག་རེད་བ་ཡ། དབུས་ཟེར་བ་ཡིན་ན་མི་ལ་གོ་མ་རེད། དབུས་པ་ལབ་ན་མི་ལ་གོ་འདུག་ཨེ་འདུག་སྟོད་ཟེར་ན་མི་ལ་གོ་མ་རེད། སྟོད་པ་ལབ་ན་མི་ལ་གོ་འདུག་ཨེ་རེད། ཤར་ཟེར་ན་མི་ལ་གོ་མ་རེད། ཤར་པ་ཟེར་ལབ་ན་མི་ལ་གོ་འདུག་ཆང་ཟེར་ལབ་ན་བཏུང་ཡག་ལ་གོ་རེད། ཆང་མ་ལབ་ན་ཆང་འཚོང་མཁན་སྐྱེ་དམན་དེ་ལ་གོ་འགྲོ་རེད། འོ་དེ་མ་དང་བ་དང་དེ་འདྲས་རྒྱག་འོང་དུས་འདི་རྒྱག་ཐོག་ཅིག་ཡོད་རེད། དེ་གསལ་པོ་ཆགས་སོང་། ད་འདི་ནས་ལ་བསྐྱར་དུ་ད་འདི་འདི་རེ་རེ་རེ་རྒྱག་ཡོང་དུས། བདག་པོའམ་ཟེར། བདག་པོ་ཟེར་དུས་ད་མི་འདྲ་བོ་ཅིག་ལ་གོ་ཡོད་རེད་རོ། དེར་གདུང་མཁན་ལྟ་བུ། ད་ས་ཆ་དེ་ལ་གནས་མཁན་གཞན་ཞིག་སྟོན་པ་བདག་པོ་གི་སྒྲ་དེ། དཔེར་ན། དུར་ཡི་པོ་ཟེར་དུས་དུར་ཡ། དུར་ཡི་ཟེར་བ་དེ་ལུང་པ་ཅིག་མིང་ཅིག་རོ། དུར་ཡི་པོ་ཟེར་དུས་ཕལ་ཆེར་ལུང་པ་ཡིན་ས་རེད། ད་པོ་ཟེར་དུས་གང་ལྟར་མི་ལ་གོ་འགྲོ་རེད་ཟེར་རོ། བྱོར་ཟེར་དུས་རྐང་པ་ཀྱོག་ཀྱོག་ཀྱོག་ལ་བྱོར་ཟེར་ལབ་ཡོད། བྱོར་པོ་ཟེར་དུས་རྐང་པ་ཀྱོག་ཀྱོག་མི་དེ་ཟེར་ལབ་རོ། ཀྱོག་བསྡད་མཁན་མི་དེ་ཟེར། ཕྱུག་ཟེར་བ་ཡིན་ན་དཔལ་འབྱོར་གྱི་རོ། ཕྱུག་མོ་ཟེར་ལབ་ན་ཕྱུག་པོ་ལབ་པའི་བཟོ་འདྲ་རོ། མི་ལ་གོ་འགྲོ་རོ། འགག་ཟེར་དུས་ལམ་ཁ་བཀག་ཤག་ཟེར་ལབ་རོ། ངེད་ཚོ་ལམ་ཁ་འགག་ཟེར་ལབ་རོ། འགག་འགག་པ་ཟེར་དུས་ལམ་ཁ་བཀག་མཁན་དེ་ལབ་རེད་རོ། ངེད་ཚོ་ལམ་ཁ་བཀག་བསྡད་མཁན་མི་དེ་འགག་པ་ཟེར་ལབ་འོང་དུས་ཨ་ནི་མི། ལྷ་རྩེ་ཟེར་ལབ་པ་ན་གཙང་ཕྱོགས་ཀྱི་ལུང་པ་ཅིག་མིང་རེད་རོ། ལྷ་རྩེ་བ་ཟེར་ལབ་པ་ཡིན་ན་མི་ལ་གོ་འགྲོ་རོ་ཡ་རོ་ཡ། ངེད་ཚོ་དབུས་ཟེར་ལབ་དབུས་པ་ཟེར་ལབ། སྟོད་ཟེར་ལབ་སྟོད་པ་ཟེར་ལབ་པ་ཡིན་ན། ཨ་ནི་ཁམས་ཟེར་ལབ་ཁམས་པ་ཟེར་ལབ་པ་ཡིན་ན་དེ་ཚོ་གང་ག་ཨ་མདོ་ཟེར་ལབ་ཨ་མདོ་བ་ཟེར་ན་མི་ལ་གོ་འགྲོ་རོ། ཨ་མདོ་ཟེར་དུས་ས་ཆ་ལ་གོ་རོ། ཨ་མདོ་བ་ཟེར་ལབ་དུས་ཨ་ནི་མི་ལ་གོ་འགྲོ་རོ། ཆང་མ་ཟེར་དུས་ཆང་འཚོང་མཁན་དེ་གཅིག་རེད་བ། འོ་དེ་གཅིག་ད་དེ་ཚོ་ག་རེ་རེད་འདུག་འདི་ཚོ་གང་ག་ལ་བདག་པོ་ལ་གོ་འགྲོ་རེད། མི་འདྲ་བོ་ཅིག་ལ་གོ་འགྲོ་རེད་ཟེར་ལབ་རོ། དེ་ཚོ་པ་རྒྱག་པ་དང་བ་རྒྱག་པ་མ་རྒྱག་པ་ཡིན་ན་བདག་པོ་ལ་གོ་འགྲོ་རེད། ན་རོ་བརྒྱབ་ན་བདག་པོ་ལ་གོ་འགྲོ་རེད། མི་ལ་གོ་འགྲོ་རེད། ཟེར་བ་ཆགས་སོང་། དེ་ན་སྦྱོར་ཚུལ་ནས། ད་སྦྱོར་ཚུལ་དེ་བློ་ལ་ཟིན་ན་འབྲི་ཐུབ་རེད། བློ་ལ་མ་ཟིན་ན་འབྲི་ཐུབ་ཡ་ཡོད་མ་རེད། ད་དེ་སྦྱོར་ཚུལ་ཟེར་ཡ་དེ་བློ་ལ་ཡོད་ན་དེ་ག་རང་འབྲི་ཐུབ་རེད། བློ་ལ་མ་ཟིན་ན་ད་གི་ཡོད་མ་རེད། ག་ད་ན་ལ། ག་ད་ན་བ་མ་ས་དང་། གྲངས་མཐའ་ལ་པ་ལབ་དགོས་རེད་ཟེར་བ། ད་དེ་ངེད་ཚོ་རྗེས་འཇུག་ལ་ལྟོས་དགོས་ཡོད། པ་བྲི་དགོས་ས་དེ་རེད་ཟེར། ད་ག་འདྲས་བྲི་གི་རེད་ཟེར་ན། པ་བྲིས་དུས་ཞེས་པ། དེ་རྣམས་ལ་བདག་སྒྲ་ཐོབ་པ་ཐོབ་པའི་གི་དཔེ་ནི། གཡག་པ་ལབ་རེད་ཟེར་རོ། གཡག་མ་ལབ་ན་འགྲིག་མ་རེད། གཡག་པ་ལ། ད་དེ་ཧ་གོ་དགོས་འདུག་ད། དེ་ཧ་གི་མ་གོ་ན་ཡི་གེ་ཀློག་ཐུབ་ད་ཡག་པོ་ཅིག་ཀློག་མི་ཐུབ་ད། མི་རེ་གཅིག་གིས། མི་རེ་གཅིག་གིས་པ་གང་ག་བ་ཅོག་ཅོག་ལ་བ་ཅོག་ཅོག་ལབ་བསྡད་འདུག་པ་གང་ག་བ་ཅོག་ཅོག་ལབ་བསྡད་འདུག་ཁྱེད་ཚོ་དེ་ལ། ག་དུས་ཀློག་ན་པ་བེད་སྤྱོད་ཁྱོན་ནས་མི་གཏོང་། པ་ཁྱོན་ནས་མི་ལབ། བ་ཅོག་ཅོག་ལབ་བསྡད་འདུག་པ་ཁྱེད་ཚོ་པ་ཡོད་ས་གང་ཡིན་པ་དེ། པ་མིག་མཐོང་འདུག་པ་ཁྱོན་ནས་ལབ་མི་འདུག་བ་ཅོག་ཅོག་ལབ་འདུག་ད་འདི་ག་ལབ་པ་རེད་ཟེར་ན། གཡག་པ་ཟེར་ལབ་དགོས་རེད་མ་གཏོགས་གཡག་པ་ལབ་བཞག་ན་འགྲིག་ཡོད་མ་རེད། གཡག་པ་ཟེར་དུས་གཡག་དེད་ནས་འགྲོ་བསྡད་མཁན་དེ་ཚོ་ལ། གཡག་དེད་ནས་འགྲུལ་བཞུད་བྱེད་བསྡད་མཁན། ཊེ་ཝེ་ལིང་བྱེད་བསྡད་མཁན་དེ་ཚོ་ལ་གཡག་པ་ལབ་རེད། གཡག་པ་ཟེར་ལབ། འདི་ལ་གཡག་པ་ལབ་དགོས་རེད་མ་གཏོགས་གཡག་པ་ལབ་ན་ནོར་དུ་ཡོད་རེད། གང་ལྟར་ག་རེ་བྱས་ནས་ཟེར་ན། རྗེས་འཇུག་ག་རེད་འདུག་རྗེས་འཇུག་ག་ཡིན་པ་ཡིན་ཙང་པ་ཡི་གྲངས་ཐོ་གཏོང་དགོས་རེད། ད་འདི་སུམ་རྟགས་ཀྱི་སྐད་ཆ་བཤད་ཡོད་རེད། སྒྲ་ཤུགས་ཆེན་པོ་ཆེན་པོ་མཉམ་དུ་འགྲོ་དགོས་རེད། ཤུགས་ཆུང་བ་ཆུང་བ་མཉམ་དུ་འགྲོ་དགོས་རེད་ཟེར་ལབ་རེད། ངེད་ཚོ་ནམ་རྒྱུན་སུམ་རྟགས་སྐད་ཆ་བཤད་འོང་མ་རེད། རྟགས་འཇུག་སྐད་ཆ་བཤད་འོང་དུས། གཡག་པ་ཟེར་ལབ་དགོས་རེད་ཟེར། བྱེད་པ་ཟེར། གད་མོ་ཤོར་བ་ལ་བྱེད་ལབ་རོགས། གད་མོ་ཤོར་མཁན་ཟེར་ལབ་དུས་བྱེད་པ་ཟེར་ལབ་དགོས་རེད་མ་གཏོགས་བྱེད་པ་ལབ་བཞག་ན་འགྲིག་ཡོད་མ་རེད། བ་ལབ་ན་འགྲིག་ཡོད་མ་རེད། བ་ལབ་ན་འགྲིག་ཡོད་མ་རེད། པ་ལབ་ག་རེ་ཟེར་ན་ད་རེད་འདུག་ཨ། ལྡན་པ་ཟེར་ལབ་འོང་དུས། ལག་པ་དང་ལྡན་པ་ཟེར། ལག་པ་ཡོད་པ་ལབ་འོང་ར། ལྡན་པ་ཟེར། ལག་པ་ལྡན་པ་ལབ་ན་འགྲིག་ཡོད་མ་རེད། པ་ལབ་དགོས་རེད། ལྡན་པ། ཁ་ལ་བདེ་བོ་མི་འདུག་ང་ཚོ་པ་མ་ལབ་ན་བདེ་བོ་རང་ཡོད་མ་རེད། བོད་སྐད་ཡག་པོ་རྒྱག་མཁན་ཡིན་ན་བདེ་བོ་ཡོད་མ་རེད། ད་མཚམས་ཅིག་ལ་མི་མང་ཤོས་ཅིག་གིས་པ་གང་ག་བ་ཅོག་ཅོག་ཀློག་ནས་འགྲོ་བསྡད་འདུག་པ་ཆ་ཚང་བ་ཅོག་ཅོག་ཀློག་ལ། གཡག་པ་ཟེར་བ་དལ་བ་ཟེར་བའི་སོགས་ནས་ཞལ་བ་ཟེར་བའི་སོགས་བ་རྐྱང་རྐྱང་བརླག་འགྲོ་བསྡད་འདུག་འོ་དེ་འགྲིག་ཡོད་མ་རེད་ཟེར་ལབ། ལག་པ་ལབ་དགོས་རེད་མ་གཏོགས་ལག་པ་ཟེར་ལབ་ན་འགྲིག་ཡོད་མ་རེད་ཟེར་བ། ད་དེ་ཨ་མདོ་སྐད་ཐོག་ལ་ལག་པ་ལབ་འདུག་དྲན་སོང་། བ་ལབ་བཞག་འདུག་དྲན་སོང་། པ་ལ་པ་གང་ག་འོ་དེ་འགྲིག་ཡོད་མ་རེད་ཟེར། གོ་ད་པ་ག་རེ་ཟེར་ན་རྗེས་འཇུག་བ་རེད་འདུག་གྲོང་གསུམ་པ། གྲོང་པ་གསུམ་ཡོད་ཆོག་ཟེར་ལབ་ར། གྲོང་གསུམ་པ་ཟེར་ལབ་འོང་དུས། སྐད་གསུམ་པ་ལབ་ཡོད་ངེས་ཚོ། སྐད་གསུམ་པ་ལབ་ན་འགྲིག་ཡོད་པ། བ་ལབ་བྱས་ན་འགྲིག་ཡོད་མ་རེད། སྐད་གསུམ་པ་ལབ་དགོས་རེད། པ་ལབ་དགོས་རེད་མ་གཏོགས་པ་ལ་ངེས་ཚོ་སྐད་གསུམ་པ། སྐད་གཉིས་པ། གཞིས་ཆགས་གྲོང་པ་གཉིས་གསུམ་པ། གྲོང་ཚོ་གསུམ་པ། གྲོང་ཚོ་གཉིས་པ་ལབ་ཡོད་པ། དབུས་པ་ལབ་དགོས་མ་གཏོགས་དབུས་པ་ལབ་བྱས་ན་འགྲིག་ཡོད་མ་རེད། བ་ལབ་ན་འགྲིག་ཡོད་མ་རེད། དབུས་པ་ལབ་དགོས་རེད། དབུས་ལབ་ན། དབུས་གཙང་ལ་གོ་རེད། པ་ལབ་འོང་དུས་མི་ལ་གོ་འགྲོ་རེད། དེ་ལ་པ་ལབ་དགོས་རེད་མ་གཏོགས་བ་ལབ་ཡ་ཡོད་མ་རེད། ཕར་ཕྱིན་པ་ཟེར་ལབ་དུས་ཕར་ཕྱིན་པ་ཟེར་དུས་དཔེ་ཆ་ལྟ་མཁན་ལབ་རོ། ཕར་ཕྱིན་ཟེར་ལབ་དུས་དཔེ་ཆ་ཅིག་མིང་རོ། ཕར་ཕྱིན་པ་ཟེར་དུས་དེ་སློབ་སྦྱོང་བྱེད་མཁན་ལབ་རེད། ཕར་ཕྱིན་པ་ལབ་དགོས་རེད་མ་གཏོགས་ཕར་ཕྱིན་བ་ལབ་བྱས་ན་འགྲིག་ཡོད་མ་རེད། དབང་བསྐུར་པ་ཟེར་དུས་དབང་བསྐུར་མཁན་ལབ་རོ། དབང་བསྐུར་དེ་མཁན། དབང་བསྐུར་མཁན་ཟེར་ལབ་རོ། ངེད་ཚོ་མཁན་མཁན་ཅོག་ཅོག་ལབ་དེ་ད་ལྟའི་དུས་ལ་པ་ཟེར་བེད་སྤྱོད་གཏོང་ཡོད་མ་རེད། ད་ངེད་ཚོ་དབང་བསྐུར་མཁན། ཨ་ནི་དབང་བསྐུར་མཁན་ཟེར་ལབ་དེ་རེད་རོ། ཆུ་སྐྱེལ་མཁན། ཆུ་ཕར་ཚུར་སྐྱེལ་བསྡད་པ་དེ་ལ་ཨ་ནི་ཆུ་སྐྱེལ་མཁན་ཟེར་ལབ་རེད་མ་གཏོགས་པ་ལ་དེ་ལ་དབང་བསྐུར་མཁན་ཟེར་ལབ་འོང་དུས་རྗེས་འཇུག་ཡང་འཇུག་ད་ཡོད་པ་ཡིན་ཙང་པ་ལབ་དགོས་རེད་མ་གཏོགས་བ་ལབ་ན་ནོར་འཁྱོག་རེད། ཆུ་སྐྱེལ་པ་ཟེར། ཆུ་ཕར་ཚུར་སྐྱེལ་བ་ཡོད། ངེད་ཚོ་མི་སྐྱེལ་ཕར་འགྲུལ་བ་སྐྱེལ་ཕར་སེན་ཨའུཊ་ཟེར་ཡ་ཡོད། ཕར་སྐྱེལ་ཡོད། ཚུར་ལེན་ཡོད་ཟེར་ཡ་ཡོད། ངེད་ཚོ་ཨ་ནི་དེ་ལ་པ་ལབ་དགོས་རེད་མ་གཏོགས་པ་ལ་སྐྱེལ་པ་ཟེར་སྐྱེལ་བ་ལབ་ན་འགྲིག་མ་རེད། དགེ་བཤེས་ལགས་དེ་ལ་ཕར་ཕྱིན་པ་ལ་དེ་ལ་ད་སྒྲ་དེ་རྒྱ་དང་མ་རྒྱ་དོན་དག་གཅིག་པ་རེད་ར། དོན་དག་གཅིག་པ། ད་དེ་མ་རྒྱ་ནས་གཅིག་དོན་དག་གཅིག་པ་ར། ཕར་ཕྱིན་པ་ལབ་ན་ར། གཅིག་ཅོག་རེད། ཐོབ་ཡོད་ཟེར་ལབ་ཡོད་རེད་མ་གཏོགས་ཡི་གེ་བྲི་བའི་སྐབས་ལ་འབྲི་བའི་ལུགས་སྲོལ་ཡོད་མ་རེད། ད་ག་ཟེར་ད་སུམ་རྟགས་སྐད་ཆ་བཤད་འོང་དུས་ཀྱི་འདི་ཐོབ་ཡོད་ཟེར་ལབ་རེད་དེ་ལ། ཡི་ག་ག་འདྲ་འདྲ་ཡོང་འདུག་ད་ཏིས་དེ་རིང་འགོ་ཚུགས་ཅེས་ཀྱི་ཞིག་ག་ཚོད་མང་པོ་གསུངས་ར། ད་ག་ཚོད་དུ་ཅེས་འགོ་ཚུགས། ཨ་ཡི་གེ་ཅོ་ཅོ་ལབ་དེ་ར་དེ་ཡི་གེ་རེད་ད་ད་དེ་རེད། དེ་རིང་འདི་ཏིས་འགོ་ཚུགས་ཅེས། ཨ་རྗེས་འཇུག་རེད་ད། ང་འ་ར་ལ་མཐའ་མེད་ལ། བདག་སྒྲ་ཟེར་ལབ་ཡིན་པ། ད་ལྟ་ཚོ་བདག་སྒྲ་ལབ་རེད་ལབ་རེད། ན་རོ་ཡོད་ན་དེའི་སོགས་ལ་བདག་སྒྲ་ལབ་རེད། ན་རོ་མེད་ན་དེའི་སོགས་ལ་བདག་སྒྲ་ལབ་རེད། བདག་སྒྲ་ཟེར་བ་དེ་བདག་པོའི་སྒྲ། བདག་པོ་ཟེར་དེ་གང་ཟག་ལ་ལབ་ཡོད་རེད་ཟེར་ལབ་ཡིན་པ། ང་ཚོ་བདག་པོ་ཟེར་བ་དེ། ད་དེ་བདག་སྒྲ། ཡ་ཁྱོར་བ་ཐོག་ནས་ད་བ་གི་མཐུག་པ་ཀློག་དགོས་ས་ལབ་པ་རེད་རོ། བ་མཐུག་པ་མ་ཀློག་ན། དང་པོ་ཁོ་རོ་ད་ཅི་དེ་དཔེ་ལས་སླ་བོ་རེད་དོ། གཡག་པ་ཟེར་ལབ་དུས་དང་པོ་གཡག་ཟེར་བ་དང་ཁོ་རང་འདུག་བ། དེ་མགོ་ལ་པ་ཅིག་བླུགས་དུས་ད་རུང་ཡི་གེ་གཉིས་བླུགས་དུས་བདག་སྒྲ་ཆགས་ཐེངས་དོ། གཡག་པ་ཟེར་ལབ་ཟེར་དུས་ཆང་མ་ཟེར་ལབ་དུས་ཡི་གེ་གཅིག་བླུགས་པ་ཡིན་ན་བདག་སྒྲ་ད་ག་རང་ཆགས་ཐེངས་དོ། ད་ཅི་ཨེ་རེད། ཡི་གེ་གཉིས་རུང་། ཡི་གེ་གཅིག་དེ་ཆང་ཟེར་ལབ། དེའི་མགོ་ལ་མ་ལབ་ན་བདག་སྒྲ་ཆགས་འགྲོ་གི་འདུག་གཡག་ཟེར་ལབ། དེའི་མགོ་ལ་པ་ལབ་ན་བདག་སྒྲ་ཆགས་འགྲོ་གི་འདུག་དབུས་ཟེར་ལབ། དེའི་མགོ་ལ་པ་བླུགས་ན་དབུས་པ་ཆགས་ཐེངས་འདུག་ཁམས་ཟེར་ལབ། དེའི་མགོ་ལ་པ་ཅིག་བླུགས་ན་ཁམས་པ་ཆགས་ཐེངས་འདུག་ད་ད་ལྟ་དང་པོ་ཁོ་རང་ལ་མིང་ཁོ་རང་ལ་ཡི་གེ་གཉིས་ཡོད་ཀྱོག་ཅེས། ཨ་ནི་བདག་པོའི་སྒྲ་བླུགས་པ་ལ་ཡི་གེ་གསུམ་ཆགས་འགྲོ་མཁན་རེད་ཅེས་ཡོད་ད་ཟེར་ལབ་པ་ད། དང་པོ་ཁོ་རང་ལ་མིང་ལ་ཡི་གེ་གཉིས་ཡོད་པ་ཅེས། དེའི་མགོ་ལ་བདག་པོའི་སྒྲ་ཆགས་པ་ལ་ཡི་གེ་གསུམ་ཀློག་དགོས་ཡ་རེད་ཅེས་ཡོད་ད། ད་དེ་ག་འདྲ་ཡོད་ཟེར་ན། བདག་སྒྲ་ཡར་གྱུར་པ་ལ་བ་ཐོག་ནས་བ་ཀློག་དགོས་རེད་ད། ད་དེའི་སྐབས་ལ་བ་ཀློག་དགོས་རེད་ད། བ་བླུགས་ས་དེ་ལ་རེད་ད། ཨ་ནི། ཞེས་པ། ལྔ་པོ་དེ་རྣམས་ཀྱི་མཐའ་ཅན་གྱི་མིང་དང་བསྡེབས་ན། མཐའ་ཅན་ཟེར་དུས་ཡི་གེ་གི་མཐའ་ལ་སླེབས་འོང་ཆོག་སྡེབ་ཟེར་དུས་མཉམ་པོར་བྱས་པ་ཡིན་ན་རོ། བདེ་བ། མེད་པ། བདག་སྒྲ་ཡར་གྱུར་ན་བ་ཕྱིས་འ་ཐོབ་པའི་གི་དཔེ་ནས་ཟེར་བ། བ་ཕྱེད་ཀ་ཐོབ་པ་བླུགས་པ་ཡིན་ན་ད། ཕ་ཟེར་བ་དང་འ་ཟེར་བའི་སོགས་འདྲ་ཅིག་སླེབས་འདུག་ད་དེ་སླེབས་འོང་དུས་ག་འདྲ་ཅིག་ཀློག་དགོས་རེད་ཟེར་ན། ཁ་བྱང་། ཁ་བྱང་བ་ཟེར་ལབ་འདུག་ད་འདི་འདི་ཡིན་ས་རེད་རོ། ཁ་བྱང་ལ་བསྟན་བསྡད་ཀྱོག་ཅིག་ཡོད་ར། ཁ་ནོར་ཐི་ཕྱོགས་ལ་བསྟན་བསྡད་ཀྱོག་ཅིག་ཡོད་ར། ཌའི་རེག་ཤན་ནོར་ཐི་ཕྱོགས་ལ་བསྟན་བསྡད་ཀྱོག་ཁ་བྱང་བ་ཟེར་ལབ་པ་རེད། དེ་མི་དེ་ཚོ་མིང་ལ། ཁ་ནོར་ཐི་ཕྱོགས་ལ་བསྟན་བསྡད་ཀྱོག་མི་དེ་དེ་ག་མི་ཅིག་ཡོད་ར། དེའི་རིགས་དེ་ཚོ་ལ་ཁ་བྱང་། ཁ་བྱང་ཟེར་བ་དེ་ལུང་པ་ཁོ་རང་མིང་རེད་བ། ཁ་བྱང་ཟེར་ལབ། ད་ཁ་བྱང་བ་ཟེར་དུས་ཁ་བྱང་ལ་བསྟན་བསྡད་ཀྱོག་གི་གྲོང་པ་དེ་ནི་བསྡད་མཁན་མི་དེ་ཚོ་ལབ་ཟེར། བསྡད་མཁན་མི་དེ་ཚོ། རྟ་མདའ་བ་ཟེར་ལབ་འོང་དུས། རྟ་མདའ་ཟེར་དུས་རྟ་རྐུ་མ་ཤོར་སོང་ན་གྱེན་ནས་འཐེན་མཁན་ཅིག་ཡོད་ར། རྟ་རྐུ་མ་སུས་འཁྱེར་ནོ་རྟ་མདའ་ཟེར་ལ། རྟ་མདའ་བ་ཟེར་ལབ་འོང་དུས། ཨ་ནི་དེ་གྱེན་འཐེན་ནས་རྩིས་བྱེད་མཁན་མི་དེ་ལ་གོ་གི་རེད། རྟ་མདའ་ཟེར་དུས་ཁོ་རང་ཨེག་ཤན་འདྲ་བོ་ཅིག་གོ་གི་ཡོད་རེད། རྟ་མདའ་བ་ཟེར་ལབ་འོང་དུས་ ད་རྒྱན་དུ་རྐུ་མ་སུས་བརྒྱབ་འདུག་བལྟས་ནས་ལེན་འོང་མཁན་མི་ཁོ་རང་ཁོ་འགྲོ་གི་རེད། མི་ཕར་བླུགས་པ་ཡིན་ན་མི་ཁོ་རང་ཁོ་རེད། བྱང་ཤར་ཟེར་དུས། ནོར་ཐི་ཨིསི་ལབ་མ་རེད། བྱང་ཤར་ཟེར་དུས་ནོར་ཐི་ཨིསི་ཕྱོགས་ལ་ཆགས་ཡོད་རེད། བྱང་ཤར་བ་ཟེར་ལབ་འོང་དུས་ནོར་ཐི་ཨིསི་ཕྱོགས་ལ་བསྡད་མཁན་མི་དེ་ཚོ་ལ་གོ་འགྲོ་གི་རེད། བ། ད་སྐབས་དེ་དུས་པ་ལབ་ཡ་ཡོད་མ་རེད། ད་བ་ལབ་དགོས་ཀྱི་རེད། དང་པོ་ཡི་གེ་གཉིས་ཡོད་ན་དེའི་སྒང་ལ་བདག་སྒྲ་ཅིག་བཟོ་དགོས་ན་ད་བ་ལབ་དགོས་ཀྱི་རེད་མ་གཏོགས་པ་ལབ་ན་ནོར་རེད་ད། བྱང་ཤར་པ་ལབ་ན་ནོར་རེད་ཟེར་ཁྱོད་རང་། བྱང་ཤར་བ་ལབ་དགོས་ཀྱི་རེད། སྐད་དོད་འདྲ་བོ་འདྲ་བོ་འདུག་ངེད་ཚོ་མི་མང་པོ་ཅིག་བོད་པའི་སྐད་ནང་ལ་པ་དང་བ་གཉིས་ཀློག་པའི་སྐབས་ལ་ཁྱད་པར་ཞེ་དྲག་མེད་ཀྱང་ཀློག་བསྡད་འདུག་ཁ་ཤས་པ་བ་འདྲ་ལབ། ཁ་ཤས་བ་པ་འདྲ་ལབ། ཡི་གེ་བྲིས་བཞག་ན་པ་ལ་པ་མ་ལབ་པ་བྱས་བ་རྐྱང་རྐྱང་ཀློག་བསྡད་མཁན་དཔེ་མང་པོ་འདུག་བ་ལ་བ་དེ་བྲིས་འདུག་ར། མཚམས་མཚམས་བ་ནང་བཞིན་ཀློག་གི་འདུག་མཚམས་མཚམས་བ་ནང་བཞིན་ཀློག་གི་འདུག་འོ་དེ་ག་འདྲ་བྱས་ནས་ཁྱད་པར་བྲིས་པ་རེད། ད་དེ་འདིར་ཡུལ་སྐད་ཀྱི་ཁོ་རང་གི་དེ་སྒྲ་ལབ་ལབ་མ་རེད། དེ་སླེབས་ཡོང་གི་ཡོད་རེད། ཞེས་སུམ་རྟགས་སྒྲོག་ཐོག་བྱས་པ་ཡིན་ན་དེ་བ་དང་བ་ལབ་ཡ་ཡོད་མ་རེད། ལུང་པ་སོ་སོ་གི་སྐད་སྟེང་ནས་སླེབས་ཡོང་གི་ཡོད་རེད་ད་དེ། གོམས་གཤིས་ཡོད་ར། སོ་སོ་ཆུང་ཆུང་སྐབས་ལ་གོམས་གཤིས་ཁ་ལ་བསྡད་མ་བསྡད་སྟེང་ནས་སླེབས་ཡོང་གི་ཡོད་རེད། སྒྲིག་ལམ་བྱས་པ་ཡིན་ན་སྒྲོག་ཐོག་བ་རང་རེད། བ་རང་རེད། དགེ་བཤེས་ལགས་དེ་ལས་མཚམས་མཚམས་བ་དེ་ལས་ཝ་འདྲ་བོ་ལ་ཅིག་སླེབས་ཀྱི་འདུག་དེ་ག་རེ་ཟེར་སླེབས་ཝ། ཨ་མདོ་ལ་ནི་ཝ་འདྲ། ད་སྔོན་འཇུག་ད་སླེབས་དགོས་ད་དེའི་སྐབས་སུ། ཨ་ལས། དེ་ནོར་འཁྲུལ་ཞིག་ཀློག་དུས་ད་མི་དེ་ཚོ་གི་སྔོན་འཇུག་ད་སླེབས་སོང་ན། དའོ་ཝ་ཟེར་བའི་སོང་ན་སླེབས་དགོས་རེད། དའོ་ཝ་ཡ་ད་ཡ་ང་ས་དབྱངས་ཟེར་ལ་འཇམ་པའི་དབྱངས་ཟེར་ལབ་དུས་དའོ་ཝ་ཡ་ད་ཡ་ང་ས་དབྱངས་ལབ་དུས་དེ་གཅིག་པུ་ལ་བསྒྱུར་ཐུབ་ན་འགྲིག་རེད། དའོ་ཝ་ཡ་ད་ཡ་ང་ས་དབྱངས་ཟེར་ལབ་དུས་འཇམ་པའི་དབྱངས་ཟེར་ལབ་དུས་མི་ཁ་ཅིག་གིས་དེ་ལབ་ཀྱི་འདུག་ད་སྔོན་ལ་སླེབས་འོང་དུས། སྦ་ཟེར་བའི་སོང་ན་ལབ་ཀྱི་འདུག་ཨ་ཡི་ཤུགས་རྐྱེན་དེ་སྤྲད་ལབ་ཀྱི་འདུག་ཝ། ཝ་ཟེར་བ་དེ་ད་སྔོན་ལ་སླེབས་ཡོད། ད་སྔོན་ལ་སླེབས་པ་ན་ཝ་ལབ་ཀྱི་རེད། ཨ་མདོ་སྐད་ནང་ལ་ཨ་མོ་དེ་ཝ་མང་པོ་ལབ་ད་ཡོང་། ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་འདུག་ཅི་ཡ། དྲི་བ་ག་ཚད་གཏོང་བ། མཚམས་མཚམས་བོད་བ་ན་རོ་བོ་དང་བོད་ལ་ཝ་ན་རོ་ཝོ་དང་ཝོད་ལ་ནི་ལབ་རྒྱུ་ན་ཞིག་ཁ་གི་སྒྲ་ལས་ད་འོ་དེ་ཁོ་སྒྲ་གདངས་ཀྱི་མ་ཤེས། བོད་ཀློག་སྟངས་ཀྱི་འདི་མ་རེད། མ་རེད་མ་རེད་མ་རེད། དངོས་གནས་བྱས་ན་བུ་ཟེར་བ་དེ་ལབ་དགོས་ཀྱི་ཡོད་རེད། ཡིན་ན་ཡང་། ཨུ་ཨུ་ཟེར་བའི་སོང་ན་ལབ་དང་ཨ་མདོ་སྐད་དེ་ཚོ་ནི། བ་གང་ག་བ་ལབ་བཞག་འདུག་བ་ཕྱུགས་ལབ་འདུག་བ་ཕྱུགས་ལབ། བ་ཕྱུགས་ལབ་འདུག་འུག་པ་ལབ་འདུག་འུག་པ་ལབ་བཞག་འདུག་འུག་པ་ཟེར་ལབ་འདུག་ང་ཚོ་གི་ཨ་ནི་ཁམས་པ་དེ་ཚོ་གི་བོད་པ་ལབ་འདུག་བི་པ་ཟེར་བའི་སོང་འདྲ། བི་པ་ཟེར་བའི་སོང་ཅིག་ལབ་འདུག་ཡང་ག་རེ་ཟེར་ན་བ་ན་རོ་བོ་དང་བུ་ལབ་མི་འདུག་ད་དངོས་གནས་ཀློག་ཡ་དེ་ལབ་པ་ཡིན་ན་བ་ན་རོ་བོ་དང་བུ་ཟེར་བ་ལབ། ད་ལྟ་སྤྱིར་བཏང་ནོར་འཁྲུལ་ཆེན་པོ་ཞིག་རེད་ཤག་ད་ལྟ་ཧ་ལས་པའི་ནོར་འཁྲུལ་ཆེན་པོ་རེད། ང་ཚོ་ད་ལྟ་སྐད་ཉམས་ཆག་འགྲོ་གཞི་གི་གཙོ་བོ་གཅིག་དེ་རེད་ཤག་ཡི་གེ་གཅིག་པ་བྱས། བ་ན་རོ་བོ་དང་བུ་པ་ཡིན་པ་གཅིག་པ་གཅིག་གྱུར་བྱས། ཨ་མདོ་དེ་ཚོ་ཨུ་པ་ལབ། ང་ཚོ་གི་འུག་པ་ཟེར་ལབ། འུག་པ་ཟེར་ལབ། ཨ་མདོ་གི་འུག་པ་ལབ་དུས་ཁམས་པས་མ་གོ། དབུས་གཙང་མ་གོ་དེ། ཨ་ནི་ཁམས་པས་གི་བི་པ་ལབ། བི་པ་ལབ། བི་པ་ལབ་དུས་ཨ་མདོ་མ་གོ། དབུས་གཙང་མ་གོ། ཨ་ནི་དབུས་གཙང་དེ་ཚོ་བུ་པ་ཟེར་ལབ། དེ་ཁམས་པ་དང་ཨ་མདོ་གཉིས་མ་གོ། དེ་མ་གོ་དུས་བོད་ནང་ལོགས་དེ་ཚོ་གི་ལམ་སང་ཞོགས་ཇ་དེ་ཚོ་རྒྱ་སྐད་རྒྱག་འདུག་ད་ཁོ་ཚོ་སྐད་གོ་བརྡ་འཕྲོད་ཡོད་མ་རེད། སྐད་གོ་བརྡ་མ་འཕྲོད་དུས་ལམ་སང་རྒྱ་སྐད་རྒྱག་འདུག་ད་ད་ལྟའི་གི་དུས་ལ་བོད་ཕྱི་ལོགས་ཡུལ་ཕྱོགས་ཀྱི་བོད་སྐད་ཉམས་ཆག་འགྲོ་ཡ། ད་བོད་ནང་ལོགས་ཀྱི་བོད་པ་དེ་ཚོ་བོད་སྐད་ཉམས་ཆག་འགྲོ་ཡ་བྱས་པ་ཡིན་ན། བོད་ནང་ལོགས་ཀྱི་གྱོང་ཆེ་དེ་ཚོ། བོད་ནང་ལོགས་ཀྱི་བོད་པ་དེ་ཚོ་བོད་སྐད་ཉམས་ཆག་འགྲོ་ཡ་དེ་མགྱོགས་ག་འགྲོ་གི་འདུག་དཔེ་མགྱོགས་པོ་འགྲོ་གི་འདུག་བོད་སྐད་ཉམས་ཆག་གཞོན་སྐྱེས་བོད་སྐད་མི་ཤེས་མཁན་དཔེ་མང་པོ་སླེབས་ཡོང་འདུག་ཁོ་རང་ཚོ་གི་ཐུག་སོང་ན་ལམ་སང་རྒྱ་སྐད་རྒྱག་འདུག་རྒྱ་སྐད་མ་རྒྱག་ན་གོ་བརྡ་འཕྲོད་མི་འདུག་ཁོ་ཚོ། ང་ཚོ་འདི་ལ་ཕྱི་ལོགས་ཡུལ་ཕྱོགས་དེ་ཚོ་ག་བ་བསྡད་ཡོད་ན། བལ་ཡུལ་ནས་སླེབས་ན་འདྲ། ཨ་ཧྥེ་རི་ཁའི་ལུང་པ་བསྡད་ཡོད་ན་འདྲ། ཨ་རི་བསྡད་ཡོད་ན་འདྲ། ཡུ་རོབ་བསྡད། གོ་བརྡ་འཕྲོད་ཡོད་ར། མ་ཤེས་ན་མ་ཤེས་རེད་མ་གཏོགས་པ་ལ་ག་ལབ་ན་གོ་གི་ཡོད་ར། ཁྱེད་ཚོ་དེ་གི་བོད་སྐད་དེ་མུ་མཐུད་ནས་དེའི་ཐོག་ཏུ་ཁྱེད་ཚོ་བོད་སྐད་ཅིག་ཡོད་པ་ན་རྒྱབ་བྱས་ན་གོ་གི་ཡོད་ར། དོགས་པ་ཡོད་མ་ར། གང་གི་གོ་གི་ཡོད་ར། དེ་ཞེ་པོ་ཅིག་བོད་སྐད་མ་གནས་ཡག་གི་ཁྱད་པར་རེད་འདུག་ད་ལྟ་ང་ཚོ་སྐད་གི་གཅིག་གྱུར་ཡོང་བ་ལ་དང་པོ་གི་སྦྱོར་ཀློག་བྱེད་ཡག་དེ་ཡག་པོ་སྦྱོང་དགོས་འདུག་སྦྱོར་ཀློག་བྱེད་ཡག་དེ། བ་ན་རོ་བོ་ད་བུ། དབུས་སྐད་འདྲ་བོ་བརྒྱབ་པ་ཡིན་ན། ད་ང་ཚོ་གི་སོ་སོ་ལྟ་གྲུབ་ཀྱི་ཁྱེད་ཀྱི་ཨ་མདོ་དེ་ཚོ་གི་འུག་པ་ལབ། ཁམས་པ་དེ་ཚོ་བི་པ་ལབ། ད་དེ་མཁྲེགས་པོ་སེམས། དེ་ནས་རྩོམ་བྲིས་དུས་ད་དུང་གི་རྩོམ་པ་པོ་དེ་ཚོ་གི་སོ་སོ་ཕ་ཡུལ་སྐད་དེ་ཚོ་ཤུགས་བརྒྱབ་ནས་ཨུ་ཚུགས་བརྒྱབ་ནས་ཅིག་བྲིས། མཐའ་མའི་ད་ཅིག་བོད་སྐད་ཡིག་སྐད་དེ་བརླག་འགྲོ་འདུག་ལུང་ཁུག་སྐད་དེ་ད་ བོད་སྤྱི་ཡི་སྐད་ལབ་པའི་ཉིན་མོ་ལ་ལུང་ཁུག་སྐད་ད་ལབ་ཡ་ཡིན་རོ། མཉམ་དུ་འགྲོ་ཡ་ཡིན་རོ། ད་ལྟ་ནི་མཉམ་དུ་འགྲོ། འདི་ལས་བོད་སྤྱི་མཚུངས་ཀྱི་སྐད་ཀྱི་མར་ཆགས་ཡ། ད་ད་ལྟ་IL་གི་སྟེང་ནས་ཅིག་བཟོ་དེང་དོ། བོད་ནང་ལོགས་ལ་ད་ལྟ་ད་སྐད་གཅིག་གྱུར་ཡོང་ཡག་གི་ཅིག་བཟོ་དེང་དོ། ད་དེ་ཅིག་བཟོ་ཐུབ་པ་ན་ཡང་ཕན་ཐོགས་ག་ཆེ་ཡོད་རོ། དེ་གི་གཅིག་གྱུར་སྟེང་ནས་ཀློག་འོང་རོ། གང་གི་དེ་ལ་བལྟས་ནས་ཀློག་རོ། འོ་དེ། ད་དེ་འདྲས་ཀྱི་རེད། ད་ད་ལྟ་ང་ཚོ་གི་སྐད་དེ་ཡག་ཤོས་ཆགས་ཡོད་རེད། སྐད་གཅིག་གྱུར་གཅིག་སྐད་ཡག་ཤོས་དེ་ང་ཚོ་གི་སྐད། སྔོན་མ་དེ་གྱིས་རེད། དེ་ད་ག་སེ་མ་རེད་ད། ལྟ་བའི་བློ་བཟོ་པ་དེ་ཟེར་ཡག་ཅིག་ཡོད་རེད། དཔེ་སྐད་གྲགས་ཆེན་པོ་རེད་དེ། མི། ཨ་ནི། ད་གྲོངས་སོང་ཉེ་ཆར་ལ་ཕི་ལ། འཇར་མ་ནི་ལ་སྔོན་མ་ཌོག་ཊར་རེད་འདུག་ཁོ། སི་པེ་ཤ་ལིསི་ཌོག་ཊར་རེད་འདུག་ཁོ་ལོ་12་སྐབས་ལ་ཨ་ནི་བོད་ཕི་ལ་ས་ཤོར་བའི་སྐབས་ལ་སྤུ་གཅིག་འཇར་མ་ནི་ལ་གཏོང་རེད་བོད་གཞུང་གིས། སྤུ་གཅིག་བུ་མོ་ཞིག་དང་བུ་ཞིག་གཏོང་རེད་ཕི་ལ། ཕི་ལ་གཏོང་ཚར་དུས་ཁོ་ཚོ་སློབ་སྦྱོང་ཆ་ཚང་བྱས་ཚར་ནས་ཨ་ནི་དེའི་ནང་ལ་མཐོང་ཆོག་ད་ད་ལྟ། ཌོག་ཊར་ལྟ་བའི་བློ་བཟོ་པ་དེ་ཟེར་ཡ་དེ་རེད། ད་ཁོ་མཐོང་ཚར་ནས་ཕི་དང་པོ་བོད་སྐད་ཆ་ཚང་བྱས་སོང་ལབ་འདུག་ཨ་ནི་ཚུར་སླེབས་ནས་སྐད་གཅིག་གྱུར་ཟེར་ཡ་ཅིག་བཟོ་དགོས་འདུག་ཟེར་དེའི་སྟེང་ནས་ལས་ཀ་དཔེ་མང་པོ་བྱས་རེད་ཁོ། ད་ལས་ཀ་མང་པོ་བྱེད་དུས། བོད་ནང་ལོགས་མི་དེ་ཚོ་གི་སྐད་ཡག་ཤོས་དེ། རྒྱ་གར་ནང་ལོགས་དང་བཙན་བྱོལ་ནང་ལོགས་སྐད་དེ་རེད་ཤག་ཟེར་ཁོ་ཚོ་གི་ངོས་འཛིན་བྱེད་འདུག་ཟེར། ག་རེ་ཟེར་ན་གང་ག་གོ་བསྡད་འདུག་ཟེར། ཁོ་རང་ཚོ་གི། འདིའི་སྐད་རེད་ཟེར་ཡག་ཟེར་གི་མི་འདུག་ཨ་མདོ་སྐད་ཏོག་ཙམ་སླེབས་ཤག་ཁམས་པའི་སྐད་ཏོག་ཙམ་སླེབས་ཤག་སྟོད་པའི་སྐད་ཏོག་ཙམ་སླེབས་ཤག་དབུས་གཙང་སྐད་ཏོག་ཙམ་སླེབས། ཁོ་ཚོ་གང་ག་མཉམ་དུ་འདྲེས་བྱས་ནས་སྐད་ཅིག་ཆགས་བྱས་ནས་གང་ག་གོ་བརྡ་འཕྲོད་བསྡད་འདུག་སྐད་ཡག་ཤོས་དེ་རེད་འདུག་ཟེར་ལབ་པ་ད། དེ་རེད་ད། ད་དེ་ཅིག་རོ་ངེད་ཚོ། ད་མ་སློབ་ཚན་མ་འགྲོ་ཅིག་འགྲོ་དགོས་ཡ་མ་འགྲོ་བ་དེ་ཤེས་དེ་ནི་ང་ཚོ་དེ་ར་ཡོད་ཚ་ས་མ་རེད། བྱང་པ་དག་པ་གོར་པ་ཟེར་དུས་གོར་པམ་མཁན་ལབ་པ་རེད་རོ། ཨ་ནི་དོར་པ། རྩེ་པ་ཟེར་དུས་ད་ཁོ་རྩེ་ལ་བསྡད་མཁན་དོར་ཟེར་བ་དང་ལུང་པ་ཅིག་ཡོད་རེད་རོ། དེའི་མི་ལ་དོར་པ་ཟེར་ལབ། རྩེ་པ་ཟེར་དུས་རྩེ་ལ་བསྡད་མཁན་མི་དེ་ཚོ་རྩེ་པ་ཅིག་མིང་མཐའི་གི་པ་ཕ་ཕལ་ཆེར་འདྲ་བོ་རེད་ཟེར་བ། མིང་གི་མཐའ་དེ་བ་ལ་བྲིས་འོང་དུས་པ་དང་ཕ་གཉིས་དེ་ད་ཡི་གེ་བྲིས་པའི་སྐབས་ལ་ཕལ་ཆེར་འདྲ་བོ་རེད། ད་ངེད་ཚོ་འཕྲོད་དགོས་པ་རྒྱུ་མཚན་དེ་ཐུག་ཡོད་ད། ཕལ་ཆེར་འདྲ་བོ་རེད་ཟེར་ལ་སུམ་རྟགས་ཟེར་བ་དེ་སྐད་ལ་བསྟུན་ནས་བཞག་དགོས་ར། ད་ཕལ་ཆེར་ནོ་ཞེས་པ། བདག་སྒྲ། མ་ཡིན་པ་མིང་མཐའི་པ་ཕའམ་སྦྱོར་ཚུལ་ཕལ་ཆེར་འདྲ་བ་རེད་ཟེར་བ། བདག་སྒྲ་མ་ཡིན་པ་དེ་ཚོ་ཕལ་ཆེར་འདྲ་བ་རེད། ལག་པ། རྐང་པ། ལག་པ། ལག་པ། རྐང་པ། ལག་པ། རྐང་པ་ཟེར། ད་དེ་ཚོ་ག་ལབ་ན་འདྲ་བོ་འདྲ་བོ་ཅིག་རེད། ཁྱད་པར་ཞེ་པོ་འགྲོ་གི་མ་རེད་ཟེར་ནི། བ་ལབ་ན་འགྲིག་དེ་ཅོག་འདྲ་བོ་རེད། པ་ལབ་ན་འགྲིག་ཅོག་འདྲ་བོ་རེད། ཁོ་བདག་སྒྲ་མ་རེད་བ་ད་ལྟ། ལག་པ་རྐང་པ་དེ་ཚོ་བདག་པོ་མ་རེད་བ། མི་མ་རེད་བ། མི་མ་རེད་བ། ལག་པ་དང་རྐང་པ་དེ་ཚོ་ཨ་ནི་མིང་ཙམ་ཅིག་རེད་བ། མིང་ཙམ་ཅིག་ཡིན་ཟེར་དུས་ཨ་མདོ་སྐད་སྟེང་དུ་བྲིས་ནས་བ་བྲིས་བཞག་ན་འགྲིག་ཡོད་རེད། ཨ་ནི་ངེད་ཚོ་གི་ཀྱི་ཁམས་པ་དང་དབུས་གཙང་སྐད་བྲིས་ནས་པ་བྲིས་ན་འགྲིག་དེ་ཡོད་རེད། ད་ཁྱད་པར་ཞེ་པོ་འགྲོ་གི་མ་རེད་ཟེར་ལ། མ་ནི་ངེས་མེད་སྐབས་སུ་སྦྱར་ཟེར། མ་ལ་ངེས་མེད་ཟེར་ལབ་འོང་དུས། ཏན་ཏན་ཏིག་ཏིག་ཟེར་འདི་ལ་འགྲིག་གི་རེད་ད་ཟེར་ལབ་ཡ་ཡོད་མ་རེད་ཟེར། འདྲ་མཚམས་མཚམས་འདྲ་མི་འདྲ་སླེབས་ཡོང་རེད་ཟེར། ད་ག་འདྲས་སླེབས་ཟེར་ན། བདག་སྒྲ་མ་ནས། འདི་ལ་འདི་ཐོབ། ངེས་པ་མེད་པས་ཏན་ཏན་ཟེར་གྱི་ཡོད་མ་རེད་ཟེར་བ། ག་རེ་ཟེར་ན། སྐབས་སྦྱར་དགོས་པའི་སྐབས་འགའ་ལ་depend on the situation ཟེར་ལྟ་ཡ་རེད་ཟེར། ད་འདི་འདྲ་ཅིག་རེད། ཇ་མ། ཇ་ཟེར་དུས་བཏུང་ཡག་དེ་རེད་བ། ཇ་ཟེར་དུས་བཏུང་ཡག་ཇ་མ་ཟེར་ལབ་འོང་དུས་ཇ་བླུག་མཁན་མི་དེ་ལ་ཇ་མ་ལབ་རེད། ང་ཚོ། ཇ་མ་སྤྲད་མཁན་གྱི་དོག་མི་དེ་ལ་ཇ་མ་ཟེར་ལབ་རེད། ཆང་ཟེར་ལབ་འོང་དུས་ཨ་ནི་བཏུང་ཡག་དེ་རེད་བ། ཆང་ཚོང་དེ་ག་དེ་ལ་ཆང་མ་ལབ་རེད། ཐང་ཟེར་བ་དེ་ཨ་ནི་ཕལ་ཆེར་རི་ཐོག་ཐང་ཟེར་བ་དེ་མིན་འགྲོ། ཐང་མ་ཟེར་དེ་ལ་དེ་ག་དེ་མིན་འགྲོ། རོང་མ་ཟེར་དུས་དེ་རེད་དོ། ང་ཚོ་རོང་པ་རོང་པ་ལབ་ཡོད། རོང་པ་རོང་པ་ཟེར་ལབ་ཡོད། བལ་ཡུལ་དེ་ཚོ་གི་དཔེ་ལབ་རོགས་ཡ། རོང་པ་དེ་ཚོ་ནེ་པ་ལ་རོང་པ་ལབ་རོགས། ཨ་ནི་རོང་མ་ཟེར་ལབ་ན་སྐྱེ་དམན་དེ་ཚོ་ལ་རོང་མ་ཟེར་ལབ་རེད། དེ་ལ་བདག་པོ་ལ་གོ་འགྲོ་རེད། ད་མ་མེ་མི་མི་དགག་སྒྲ་དེ་དེ་འདྲའི་ཚིག་ཞིག་ཡོད་རེད། མ་ཟེར་བ་ཅིག་དང་མེ་ཟེར་བ་ཅིག་དང་མི་ཟེར་བ་ཅིག་དང་མི་ཟེར་བ་ཡི་གེ་གསུམ་ཡོད་རེད། ད་དེ་ག་དུས་ལ་སླེབས་རེད་ཟེར་ན། ག་རེ་ན་ཅིག་བཀག་ཡོད་རེད། ད་དེ་གི་མ་མེ་མེ་མི་དགག་སྒྲ་དེ་ག་རེ་ན་ཅིག་བཀག་ཡོད་རེད། ག་རེ་ལབ་རེད་ཟེར་ན། ཞེས་པ་ཞེས་པོ་དེ་སྦྱར་ན་སྦྱོར་སྦྱོར་གྱི་དོན་དེ་མ་ཡིན་པའམ་མེད་པར་སྟོན་པའི་གི་སྒྲ། ཡང་ན་ནི་མ་ཡིན་ལབ་ཡོད་རེད། ཡང་ན་ནི་མེད་པ་གཏོང་ཡོད་རེད། དེ་ཁྱེད་གོ་རང་ཀྱང་སོང་། ད་ཚིག་འདི་འདྲ་རེད། ད་བྲིས་ཡོང་དུས་སྦྱོར་ཚུལ་ནི། མ་དང་མེ་གཉིས་དེ་མིང་གི་ཐོག་མ་ལ་བྲིས་རེད། ཐོག་མ་ལ་བེད་སྤྱོད་གཏོང་རེད། དེ་གཏོང་རེད། ང་ཚོ་དེ་ཚོ་མ་ཤེས་ཀྱི་གི་ཡོད་མ་རེད། དེ་ཚོ། ཞེས་པ། དགག་སྒྲ་མ་དང་མེ་གཉིས་དགག་ཡིག་གི་ཐོག་མ་སྦྱོར་དགོས་པའི་གི་དཔེ་ནི། མ་ཡིན་ལབ་རེད། མ་ཡིན་ག་ལ་རེད་ཟེར་ན། ཁྱོད་ཡིན་པས་ཟེར་དུས་ང་མ་ཡིན་ལབ་རེད། དེ་རེད་བ། ཨ་ནི་ད་གིན་སྐད་གཏོང་མཁན་དེ་ཁྱོད་ཡིན་པས་ཟེར་ན། ང་མ་ཡིན་ལབ་རེད། རོ་ཡ་མ་ཡིས་ལབ་འོང་དུས་མ་དེ་སྔོན་ལ་ཁྲིད་དགོས་འདུག་ང་མ་ཡིས། ད་གིན་སྐད་གཏོང་མཁན་དེ་ང་མ་ཡིས་ལབ་པ་ཡིན་ན། ཨ་ནི་མ་ཡིས་ལབ་འོང་དུས་མ་དེ་སྔོན་ལ་ཁྲིད་དགོས་རེད། དེ་ཁ་ནང་ལ་ལབ་རེད། དེ་ང་ཚོ་ད་ག་རང་ལབ་རེད། མ་ཡིས་ང་ཟེར་ལབ་མ་རེད་བ། དེ་མ་ཡིས་ང་ལབ་མ་རེད་རོ། ང་མ་ཡིས་ལབ་རེད། ང་ཚོ་སྐད་ནང་ལ་སླེབས་འོང་དེ། ཨ་ནི་མི་འདུག་ཟེར་ལབ་རེད་མ་གཏོགས་ལ། འདུག་མེད་ཟེར་ལབ་མ་རེད་བ། དེ་བོད་པའི་སྐད་ནང་ལ་དེ་འཁྲུག་འགྲོ་ཡ་ཟེར་གལ་ཡོད་མ་རེད། བཀྲ་ཤིས་དེར་འདུག་ག་ཟེར་ན་མི་འདུག་ཟེར་ལབ་རེད་རོ། བཀྲ་ཤིས་མེད་པ་གཏོང་དགོས་རེད་རོ། ཨ་ནི། ད་གིན་ཅ་ལག་འཁྱེར་འགྲོ་མཁན་དེ་ཁྱོད་ཡིན་པས་ཟེར་ན། ང་མ་ཡིན་ད་ཟེར་ལབ་རོ། དེ་ང་མ་ཡིན་ད་ཟེར་ལབ་རོ། ཨ་ནི་བཀྲ་ཤིས་དེ་ལ་འདུག་གས་ཟེར་ན། མི་འདུག་ད། འགྲོ་ཚར་སོང་ད་ཟེར་ལབ་རོ། དེ་ང་ཚོའི་སྐད་ཆ་བཤད་དེ་དེ་འཁྲུག་འགྲོ་ཡ་ཅི་ཡོད་མ་རེད་རོ། མགོ་དང་པོ་ལ་ལབ་རེད། མགོ་ལ་མ་བཅར་ན། དེ་འདྲས་ཀྱི་ལབ་པ་ཡིན་ན་དེ་འདྲས་ཀྱི་རོ་ང་ཚོ་ལབ་ཡ་ཁོ་རང་ཡོད་མ་རེད། ཡིན་མ་ཟེར་ན་ལབ་ཡ་ཁོ་རང་མི་འདུག་ཨེ་འདྲས་ལབ་ཡ་ཡོད་མ་རེད། འདུག་མེད་ཟེར་ལབ་ཡ་ཡོད་མ་རེད། ཨེ་འདྲས་བོད་སྐད་ཁོ་རང་མ་རེད་བ། དེ་འཁྲུག་འགྲོ་ཡ་ཅི་ཡོད་མ་རེད། དེ་སྐད་ཆ་བཤད་ཡོད་ག་མིན་མེད་གཉིས། འཇུག་ད་དེ་རེད་རོ། འཇུག་ས་དེ་ལ་སྐྱེས་པ། དགག་སྒྲ་མིན་དང་མེད་གཉིས་དགག་གཞི་གི་མཇུག་ཏུ་སྦྱོར་དགོས་པའི་གི་དཔེ་ནི་དེ་མཐའ་མ་ལ་སླེབས་རེད་ཟེར་བ། ག་རེ་ཟེར་ན་ཡང་དེ་སླེབས་རེད། ད་ག་རང་སླེབས་རེད། ལྷ་མིན་འདྲེ་མིན་ཟེར་ལབ་རོ། ཁྱོད་རང་ཡིན་པས་ཟེར་དུས་ང་མིན་ད་ཟེར་ལབ་རོ། ང་མིན་ད་ཟེར་ལབ་རོ། ང་སྔོན་ལ་ལབ་རོ། ད་གིན་ཅ་ལག་འཁྱེར་འགྲོ་མཁན་དེ་ཁྱོད་རང་ཟེར་ང་མིན་ད། སྐད་ཆ་ལབ་མཁན་དེ་ཁྱོད་རང་ང་མིན་ད། དེ་ང་མིན་ད་ཟེར་ལབ་རོ། ང་མིན་ཟེར་ལབ་རེད་ཟེར་བ་དེ་མིན་ཟེར། ཨ་ནི་མེད་ཟེར་ལབ་འོང་དུས། དེའི་ནང་ལ། ཨ་ནི་ཁྱོད་རང་ལ་ཤ་ཡོད་ཟེར་ན། ཤ་མེད། མར་ཡོད་ཟེར་ན་མར་མེད་ཟེར་ལབ་རོ། ག་ཚོད་ད་ག་རང་མེད་པ་གཏོང་ཡོད་ར། དེ་འཁྲུག་འགྲོ་ཡ་ཟེར་གི་མི་འདུག་མ་མེད་མེད་མེད་དགག་སྒྲ་དེ། མ་ནི་བར་གྱི་གསལ་བྱེད་ལའོ་ཟེར། མཚམས་མཚམས་ལ་མ་དཀྱིལ་མ་ནས་བཞག་ནས་གཉིས་ཀ་མེད་པ་དེ་འདྲའི་ཡོང་གོ་ཡ་ཡོད་རེད། ཞེས་པ། དགག་སྒྲ་མ་ནི་དགག་གཞི་གི་ཐོག་མར་སྦྱོར་དགོས་པར་མ་ཟད་དགག་བྱ་གཉིས་ཀྱི་བར་དཀྱིལ་མ་ལ་སྦྱར་བཞག་ཆོག་འདྲ་ཡོད་རེད། སྟོང་མེད་གཉིས་ཀ་དགག་ནུས་པས་གཉིས་ཀ་མ་ཡིན་པ་སྟོང་པ་དེ་འདྲ་ཡོད་རེད། བར་གྱི་གསལ་བྱེད་ལའང་འཇུག་པའི་དཔེ་ནི། རྟ་མ་བོང་ཟེར་ལབ་རེད་རོ། རྟ་མ་བོང་ཟེར་ལབ་འོང་དུས་རྟ་ཡོད་མ་རེད། བོང་གུ་ཡོད་མ་རེད་ལབ་རེད་རོ། རྟ་མ་བོང་ཟེར་དུས་རྟ་ཡོད་མ་རེད། བོང་གུ་ཡོད་མ་རེད་ལབ་རེད་རོ། ཨ་ནི། བྱ་མ་རྟ་ཟེར་དུས་བྱ་ཡོད་མ་རེད། རྟ་ཡོད་མ་རེད་ཟེར་ལབ་རེད། བྱ་མ་རྟ་ཟེར་ལབ་རེད། ང་ཚོ་ག་རེ་ཟེར་ན། མི་ཞེ་པོ་མགྱོགས་པོ་ཡོད་ཅོག་དེ་ཚོ་འགྲོ་མཁན་ཞེ་པོ་མགྱོགས་པོ་འགྲོ་མཁན་དེ་ཚོ་ལ་བྱ་མ་རྟ་ཟེར་ལབ་རེད། ཞེ་པོ་མགྱོགས་པོ་འགྲོ་མཁན་དེ་ཚོ། རྟ་མ་བོང་ཟེར་དུས་རྟ་ཡོད་མ་ཡིན། བོང་གུ་ཡོད་མ་ཡིན་པ། ར་མ་ལུག་ཟེར་དུས་ང་ཚོ་དེ། སྐད་དེ་འདྲ་རེད་དོ། སྐད་ར་མ་ལུག་རེད་ཤག་ཟེར་ལབ་དུས། ཕྱི་རྒྱལ་སྐད་གཙང་མ་རྒྱག་མི་འདུག་བོད་སྐད་སྐད་ཡང་གཙང་མ་རྒྱག་མི་འདུག་ཁོ་ན་གཉིས་ཀ་རེད་མི་འདུག་ལབ་བ་ར། སྤྲེལ་སྤྲེལ་ཐོག་ནས་རྒྱབ་བསྡད་རྒྱུ་དེ་ལ་ར་མ་ལུག་ཟེར་ལབ་འདུག་ར་མ་ལུག་ཟེར། ར་ཡོད་མ་རེད། ལུག་ཡོད་མ་རེད་ལབ། དེ་ལ་ཁྱེད་འཁྲུག་ཡག་ཟེར་མཁན་མི་འདུག་གཉིས་ཀ་མ་རེད་ལབ་བ། དོ་ད་དོ་དོ་ར་མ་ལུག་ཟེར་ལབ་པ་ཡིན་ན་གཉིས་ཀ་མ་རེད་ལབ། ད་དེ་རེད། ང་ཚོ་ཁ་ཚོ་ལྷག་དེ་ཡང་གཅིག་པ་དེ་གཅིག་པ་རེད་ད། ཚིག་གི་ཕྲད་གཞན་སོགས་ཞེས་པ་རེད་བ། འདིར་གཞན་ཟེར་བ་གཅིག་ཅན་ཟེར་བ་གཅིག་ཤན་ཟེར་བ་གཅིག་གསུམ་ཡོད་རེད་ཟེར་བ། ཕྲད་ཚིག་གཞན་སོགས་ང་ན་མ་ཟེར་ལབ་རེད་རོ། ཕྲད་ཚིག་གཞན་སོགས་ང་ན་མ་ཟེར་ལབ་རེད་རོ། ད་དེའི་ནང་ལ་ག་རེ་ཟེར་ན། དེ་ཕྲད་རེད་ཟེར་བ། ད་ང་ཚོ་ཁ་ཚོ་ལེགས་བཤད་ལྗོན་དབང་ནང་ལ་དུས་དེ་ཕྲད་ལབ་ཡོད་ར། ཕྲད་ལབ་འོང་། ཅན་ཟེར་བ་གཅིག་ཡོད་རེད། གཞན་ཟེར་བ་གཅིག་ཡོད་རེད། ཤན་ཟེར་བ་གཅིག་ཡི་གེ་གསུམ་ཡོད་རེད། ད་དེ་གཉིས་དེ་ཚིག་སྔ་ཕྱི། ཚིག་ཡིག་སྔ་མ་ཕྱི་མ་སྦྱར་བྱེད་ཀྱི་རེད་ཟེར་བ། conjunction འདྲ་བོ་ཅིག་རེད་ཟེར་བ། ལྟ་བུ་ནས། སྦྱོར་ཚུལ་ནས། ད་སྦྱོར་ཚུལ་ད་དེ་ལ་ཐོབ་ཐོབ་ཅིག་ཡོད་རེད། ད་ཐོབ་ཐོབ་ཅིག་བལྟ་དགོས་རེད། ཡི་གེ་འབྲི་མཁན་ཡིན་ན་དེ་ངེས་དགོས་རེད། ད་འདི་ངེས་དགོས་ཡ་ཅིག་ཡོད་རེད། ཡི་གེ་འབྲི་མཁན་ཡིན་ན་འདི་ངེས་དགོས་རེད། རྗེས་འཇུག་ལ་ལྟོས་དགོས་རོ། ད་ང་ཚོ་གང་ག་ད་ཕྲད་གང་ག་རྗེས་འཇུག་ལ་ལྟོས་དགོས་རོ། རྗེས་འཇུག་ལྟོས་འོང་དུས་རྗེས་འཇུག་ང་ན་མ་འ་དང་ར་ལ་མཐའ་མེད། ད་ག་ཚོད་འདུག་རྗེས་འཇུག་ང་བྱས། ན་བྱས། མ་བྱས། འ་བྱས། ར་བྱས། ལ་བྱས། ཨ་ནི་རྗེས་འཇུག་དྲུག་འདུག་རྗེས་འཇུག་དྲུག་བྱས། དེའི་མགོ་ལ་མཐའ་མེད། བྱེད་དུས་དེ་ལ་གཞན་ཕྲད་དགོས་རེད། མཚམས་མཚམས་ལ་གཞན་ཕྲད་དགོས་པ་དང་། མཚམས་མཚམས་ཞེས་ཕྲད་དགོས་པ། མཚམས་མཚམས་ཞེས་ཕྲད་དགོས་པ། ཨ་ནི་དེ་འདྲ་ཡོང་གི་རེད། ཞ་རྐྱང་རྐྱང་ཕྲད་དགོས་རེད། ད་དེ་དཔེར་བརྗོད་ཟེར་ཕྲད་རེད། ད་ང་ཚོ་དཔེར་བརྗོད་དེ་ལྟ་བ་ན་ལས་སྟབས་བདེ་གི་རེད། ཞི་ན་ཟེར་བའི་བཟོ་འདྲ། ད་གང་ལྟར་ཞ་རྐྱང་རྐྱང་ཕྲད་དགོས་རེད་ཟེར་བ་དེ། བྱེད་པ་སོགས་བདུན་པོ་དེའི་མཐར་གཞན་སོགས་ལྔ་སྦྱོར་དགོས་པའི་གི་དཔེ་ནས་ཟེར། ད་དཔེ་སྦྱོར་ཚུལ་རེད་ད་འདི། སོང་ཞིང་ཟེར་ལབ་པ་ན་ཞིང་ཕྲད་དགོས་ས་ཅིག་ཡོད་རེད་ཟེར་བ། ང་རྒྱ་གར་སོང་ཞིང་སྐད་ཆ་བཤད་ཡིན། སོང་ནས་ཟེར་སྐད་ཆ་བཤད་གི་རེད་མ་གཏོགས་པ་ལ་ང་ཚོ་ཞིང་ཟེར་བའི་ཚིག་དེ་བེད་སྤྱོད་ཁྱོན་ནས་གཏོང་གི་མ་རེད། ནང་ནས་རྐྱང་རྐྱང་བེད་སྤྱོད་གཏོང་གི་རེད། ནས་དོན་དག་རེད། རྒྱ་གར་སོང་ནས་དེ་ནས་ང་རྡོ་རྗེ་གདན་ལ་འགྲོ་ཡིན། ཨ་ནི་དེ་ང་བི་ལ་ལས་ཀ་ལ་སོང་ནས་ཨ་ནི་མི་དེ་ཐུག་སོང་། ལབ་ཡ་ཅོ། འོ་དེ་རྐྱང་རྐྱང་བེད་སྤྱོད་གཏོང་དེ་རེད། ང་ཚོ་འགྲིག་ཡོད་ད། དེ་ནས་ཟེར་བ་དེ་བེད་སྤྱོད་གཏོང་། ཡིན་ན་ཡང་ཞིང་ཟེར་བ་དེ་ལབ་ན་ནོར་ཡོད་མ་རེད་ད། འགྲིག་ཡོད་རེད་ད་ཟེར་ལབ་པ་རེད། དེ་དུས་རྐྱེན་ལབ་ཡ་ཡོད་མ་རེད། རྐྱེན་ལབ་ཆོག་མ་རེད། རྒྱ་གར་སོང་རྐྱེན་ལབ་ཆོག་མ་རེད། རྒྱ་གར་སོང་ཤིང་ལབ་ཆོག་མ་རེད། ག་རེ་ཟེར་ན། ག་རེ་བྱས་ནས་ལབ་ཆོག་མ་རེད་ཟེར་ན། རྗེས་འཇུག་ང་རེད་འདུག་ཨ། རྗེས་འཇུག་ང་ཡིན་པ་ཡིན་ཙང་ཞིང་ལབ་དགོས་རེད་མ་གཏོགས་རྐྱེན་ལབ་ཆོག་མ་རེད། ཤིང་ལབ་ཆོག་མ་རེད། ངེས་དགོས་ཡ་དེ་རེད། ངེས་དགོས་ཡ་དེ། དོན་དག་དེ་ནས་ཀྱི་དོན་དག་དེ་གཅིག་པ་རེད། སོང་ཞེས་ཟེར་རོ། ད་འདི་འདྲས་ཀྱི་ལབ་ན། མི་གཅིག་གིས་བཀྲ་ཤིས་ཀྱིས་ང་མར་སོང་ཞེས་ཟེར་རོ་ལབ་དགོས་རེད་མ་གཏོགས་ཅེས་ཟེར་རོ་ལབ་ཆོག་མ་རེད། ཅེས་ཟེར་རོ་ལབ་ཆོག་མ་རེད་ཟེར་བ། ང་ཚོ་རེད་བ་སྐད་ཆ་བཤད་པའི་སྐབས་ལ། He said that ཟེར་ཡ་ཅོ། He said that ཟེར་ཡ་ཅོ། འོ་དེའི་སོགས་ནི་དེ་ཞེས་ཟེར་བ་དེ་གོ་གི་ཡོད་རེད་རོ། ང་ཚོ་སྐད་ནང་ལོགས་ལ། བཀྲ་ཤིས་ང་མར་སོང་ཞེས་ཟེར་ལབ་དགོས་རེད། ཞེས་ཟེར་ལབ་དགོས། ཞེས་ཟེར་ལབ། བཀྲ་ཤིས་ང་མར་སོང་ལབ་སོང་ལབ་ཡོད་རེད་མ་གཏོགས་པ་ལ་འདི་ཕྲད་དེ་ཡོད་མ་རེད། ང་ཚོ་ཕྲད་དེ་བརྒྱབ་པ་ཡིན་ན་བཀྲ་ཤིས་ཀྱིས་ང་མར་སོང་ཞེས་ཟེར་ལབ་དགོས་རེད། དེ་གཅིག་ཨ་ནི། སོང་ཞེ་བོ་ཟེར་ལབ་རེད་རོ། ཞེ་བོ་ཟེར་ལབ་འོང་དུས་ད་འདི་འདྲའི་གི་སྐྱེ་བོ་ཟེར་བའི་སོགས་འདྲ། ཞེ་བོ་ཟེར་བའི་སོགས་འདྲ། ཨ་ནི་ཤེ་བོ་ཟེར་བའི་སོགས་འདྲ། ཡི་གེ་རྫོགས་འགྲོ་དུས་དེ་འདྲ་ཅིག་ཡོད་ར། ཞེ་བོ། ཤེ་བོ། སྐྱེ་བོ་ཟེར་ཡི་གེ་ཕར་མཚམས་འཇོག་འགྲོ་དུས་དེ་འདྲ་ཅིག་ཡོད་ན་དེའི་སྐབས་སུ་ང་རྗེས་འཇུག་ཡིན་ན་ཞེ་བོ་ལབ་དགོས་རེད་ཟེར་བ། ཡི་གེ་རྫོགས་འགྲོ་དུས། ད་འདིའི་འོག་དེ་ནས་ལ་ཞེ་ན་ཟེར་དུས་སྐད་ཆ་དྲི་བའི་སྐབས་སུ་རེད་རོ། སོང་ཞེས་ལབ་ན་འགྲོ་གི་ཡིན་པས་ཟེར་ཡ་ཅོག་ངེད་ཚོ་གི་དེའི་སྐབས་སུ་ཡི་གེ་དངོས་གནས་ཐོབ་ཐོབ་བྱས་ན་སོང་ཞེ་ན་འགྲོ་གི་ཡིན་པས། སོང་ཞེ་ན་འགྲོ་གི་ཡིན་པས་ལབ་དགོས་རེད་ཟེར། ངེད་ཚོ་དེ་ལབ་མ་རེད། སོང་ལབ་སོང་ན་འགྲོ་གི་ཡིན་པས་ཁྱོད་རང་། སོང་ཞེས་ལབ་སོང་ན་འགྲོ་གི་ཡིན་པས་ཟེར་ལབ་རེད་རོ། ཞེ་ན་ཟེར་བ་དེ་རེད། དེ་འདྲ་ཡི་གེ་འབྲི་བའི་སྐབས་ལ་དེ་འདྲས་ཀྱི་འབྲི་ཡ་ཡོད་རེད། སྐད་ཆ་ལབ་སོང་ན་ཟེར་ཡ་ཅོག་ང་ཚོ་ནམ་རྒྱུན་ཨ་ནི་སོང་ཞེ་ན་ཟེར་ལབ་འོང་དུས་སོང་ལབ་ན། ཨ་ནི་དེ་ཅི། གོ་སོང་དེ། ལྷ་ཁང་ཞིག་ལབ་དགོས་རེད་ཟེར་བ། ལྷ་ཁང་གཅིག་ལབ་ཆོག་མ་རེད། ལྷ་ཁང་ཞིག་ལབ་ཆོག་མ་རེད། ལྷ་ཁང་ཞིག་ལབ་དགོས་རེད། ཞིག་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་རྗེས་འཇུག་ང་རེད་འདུག་ལྷ་ཁང་ཞིག་ལྷ་ཁང་ཞིག་འདུག་དེ་ལ་མི་ཞིག་འདུག་ཨ་ལས་ད་དེ་རྗེས་འཇུག་ལྟ་ཡ་རེད། ད་ཡང་མི་ཞིག་ལབ་ཡ་ཡོད་མེད། ད་དེ་ཞིག་ཞིག་ཟེར་བ་དེ་ངེད་ཚོ་དབྱིན་ཇིའི་སྐད་ནང་ལ་ཨར་ཊི་ཀལ་ཟེར་ཡ་ཅོག་དེ་རེད། a གཅིག་པུ་ཡོད་ཅོག་ཅིག་ད་ཨ་ནི། an ཡོད་ཅོག་ཟེར་ཡོད། དེ་ལ་ཨར་ཊི་ཀལ་ལབ་ཡོད་དབྱིན་ཇིའི་སྐད་ནང་ལ། དེ་ལ་a man ཟེར་ཡ་ཅིག a house ཟེར་ཡ་དེ་དེ་ཞིག་ཟེར་བ་དེ་བོད་པའི་སྐད་ནང་ལ་ཞིག་ཅིག་ཞིག་ཟེར་བ་དེ་དེ་རེད། མི་ཞིག་འདུག་རྟ་ཞིག་འདུག་ཁྱི་ཞིག་འདུག་ཟེར་ཡ་ཅོག་འོ་དེ། གོ་སོང་། དེ་བཞིན་དུ་ད་དེ་རྗེས་འཇུག་ལ་བསྟུན་ནས་བྱ་ཡ་རེད་རོ། དེ་བཞིན་དུ། བྱང་ཞིང་ཟེར་དུས་ན་ཡིན་པ་ཡིན་ཙང་ཞིང་། བཟང་ཞིང་མ་ཡིན་པ་ཡིན་ཙང་། མི་འདའ། མི་འདའ་ཞིག་ཞིང་འ་ཡིན་པ་ཡིན་ཙང་། གླུར་ཤར་ཞིང་ར་ཡིན་པ་ཡིན་ཙང་། གཟར་ཞིང་ལ་ཡིན་པ་ཡིན་ཙང་། ཞག་ལ་ལྟ་ཞིང་ལྟ་བུ། རེག་འདྲེས་རེག་འདྲེས་ཟེར་དུས་ཀ་བ་དེ་ཀ་བར་བྱེད་བྱ་ཡ་རེད་ཟེར་ལབ་རོ། དེ་ཅི། ད་ཐོབ་ཐོབ་རེད་རོ་ཡོང་། ད་དེའི་ཐོབ་ཐོབ། ག་ད་བ་དང་ད་དྲག་གསུམ་ལ། ཅིང་། ཅི། ཅིའོ། ཅི་ན། ཅིག་དོན་དག་ཡག་ཅོག་དེ་གཅིག་པ་གཅིག་ཅོག་རེད་རོ། ད་དེ་ག་རེ་ཟེར་ན། ཅིང་ཅི་ཅིའོ་ཅི་ན་ཅིག་ཅེས་པ་ཟེར། ག་ད་བ་དང་ད་དྲག་ཡོད་པར་ཅིང་སོགས་ལྔ་སྦྱོར་དགོས་པའི་དཔེ་ནི། བཀག་ཅིང་ཟེར། ལམ་ཁ་བཀག་ཅིང་ཨ་ནི་རྙོག་དྲ་བཤད་དགོས་ད་ཟེར། ལམ་ཁ་ངེད་ཚོ་སྐད་ཆ་བཤད་དུས་ལམ་ཁ་བཀག་ནས་ཨ་ནི་རྙོག་དྲ་བཤད་བསྡད་ཀྱི་འདུག་ད་ཟེར་ཡ་ལབ་ཡོད། འོ་དེ་ལམ་ཁ་བཀག་ཞིང་ལབ་ན་ནོར་རེད། ལམ་ཁ་བཀག་ཤིང་ལབ་ན་ནོར་རེད། ལམ་ཁ་བཀག་ཅིང་ལབ་དགོས་རེད། ག་རྗེས་འཇུག་རེད་འདུག་ཅེས་བྱས། ཨ་ནི་བཀག་ཅེས་ལབ་སོང་། བཀག་ཅེས་ཟེར་རོ། བཀག་ཞེས་ལབ་ན་ནོར་རེད། ག་རྗེས་འཇུག་རེད་འདུག་རོ། བཀག་ཅེའོ་ཟེར་ལབ་པར། རྫོགས་ཚིག་འདྲ་བོ་བྱས་པ་ན་བཀག་ཅེའོ་ཟེར་ལབ་སོང་བ་ཡིན་ན་ཨ་ནི་ཅེས་ཟེར་ལབ་དགོས་རེད་མ་གཏོགས་ཞེས་ལབ་ཡ་ཡོད་མ་རེད། བཀག་ཅེ་ན་ཟེར། བཀག་ཞེས་ལབ་ན་ཟེར་ལབ་པར་བཀག་ཞེས་ལབ་ན་ཨ་ནི་ཅེས་འབྲི་དགོས་རེད། ཆུ་ཁོག་ཅིག་ཟེར་ལབ་འོང་དུས། ཆུ་བཀག་ཟེར་ལབ་ཡ་ཅོ་ཁོག་ཟེར་བ་དེ་ང་ཚོ་སྐོར་ཚིག་ལ་བྱས་པ་ན་ཆུ་བཀག་ཟེར་སི་ཊོབ་ཟེར་ལབ་ཡ་ཅོ་དེ་ལ་སྐོར་ཚིག་ལ་དེ་རེད་རོ། ཨ་ནི་ཆུ་ཁོག་ཅིག་ལྟ་བུ། དེ་བཞིན་དུ། ད། ཤེས་ཅན་རྗེས་འཇུག་ད་ཡིན་པ་ཡིན་ཙང་། སྐབས་ཅན། དོག་ལོ་སྐབས་ཅན་གཉིས་ཁོག་སོང་ཟེར་ཡ་ཅོ། སྐབས་ཅན་ཟེར་བ་དེ་སྐབས་ཟེར་བ་དེ། ཨ་ནི། ཡི། ཡི་ན་ཐ་ཅན་ཟེར་དེ། དེ་ད་དྲག་ཡོད་པ་ཡིན་ཙང་རོ། ཡི་ཟེར་བ་དེ་ཨ་ནི་ཡང་འཇུག་ཐོབ་ཡོད་རེད་ཟེར་བ། ཡི་གེ་སྐོར་ཅན། ཡི་གེ་ཕར་སྐོར་ཟེར་ཡ་ཅོ། ང་ཚོ་ཡི་གེ་ཕར་སྐོར་ཤོག་ཟེར་ཡ་ཅོ་དེ། ཆུ་སྐྱེར་ཅན། ཆུ་ཕར་སྐྱེར་ཟེར་བ་ཅིག་རེད་འདྲ། ས་མཐར་དམིགས་བསལ་ཞེས་མ་གཏོགས། རེད་བ། ས་རྗེས་འཇུག་ཡོད་པ་ཡིན་ན། ད། ཞེས་ཟེར་བ་དེ་གཅིག་པུ་འདྲ་གི་མ་རེད། ཞེས་ཟེར་བ་དེ་ཞེས་མ་གཏོགས་ད་དེ་འདྲ་རེད་ད། ཞེས་པ་ས་མཐའ་ཚིག་ཕྲད་དམིགས་བསལ། ཤེས་མི་སྦྱོར་བ་ཤེས་ཟེར་བ་དེ་ལབ་མ་རེད། ད་ཞེས་མ་གཏོགས་པ་ལ་དེ་རེད་ད། སྦྱོར་དགོས་པའི་གི་དཔེ་ནི། ཆུ་ཞེས་ཞེས་ཟེར་རོ། རེད་བ། ཆུ་གྱིས་ཞེས་ཟེར་རོ་ལབ་རེད་མ་གཏོགས་པ་ལ་ཆུ་གྱིས་ཤེས་ཟེར་རོ་ལབ་མ་རོ། དེ་ལབ་མ་རོ། ང་ཚོ་ཁ་ནང་ལོགས་ལ་ཨེ་འདྲས་ཀྱི་རེད་ད། ཞེས་མ་གཏོགས་པ་ལ་དེ་རེད་ཟེར་རོ། རྒྱ་གར། ད་ནི་ཡང་འཇུག་ལ་རྗེས་འཇུག་ལ་ལྟོས་དགོས་ལ་བློ་ལ་སྐྱོར་སྐྱོར་འགྲོ་ཡ་རེད་མ་གཏོགས་ང་ཚོ་གང་ག་དེ་ལ་ཞེན་ཟེར་བ་དེ་སླེབས་བར་ཁ་ལ་ནམ་རྒྱུན་སྐད་ཆ་ག་རེ་བཤད་ན་ཞེན་ཟེར་བ་དེ་སླེབས། ཤེན་ཟེར་བ་དེ་ཁྲིད་དེ་ཞེ་དྲག་ལབ་མ་རེད། ཤེན་དང་ཤེག་དང་ཤི་བོ་དང་ཤི་ན་ཐོབ་གི་རེད། ད་ཞེས་ཟེར་བ་དེ་ལབ་དགོས་རེད་ཟེར་བ། སོང་། ཨོ་དེ་རེད་མ་གཏོགས་སོང་རེད་མ་སོང་ད་ད། ཞེས། ཞེས་ཤི་བོ། ཞེས་ཤི་ན་ལྟ་བུའོ། ཨ་ནི། འདི་ནི་ལས། ཞེས་ལབ་པ་ཡིན་ན་ད་འདི་འདྲ། བ་ཡ་བཏགས་བྱ་ས་བྱེས་ལབ་དང་བ་ཡ་བཏགས་བྱ་ས་བྱེས་ས་རྗེས་འཇུག་རེད་དོ། ས་རྗེས་འཇུག་ཡིན་པ་ཡིན་ཙང་འདི་ལ་མང་ཆེ་ཤོས་དེ་ལ། ཤེག་བྲི་དགོས། ཨ་ཏི་ཀ་བྲི་དགོས་ན་ཤེག་བྲི་དགོས་རེད། དགོས་པའི་རྒྱུ་མཚན་དེ་ས་རྗེས་འཇུག་རེད་དོ། ས་རྗེས་འཇུག་རེད་དོ། ཅིག་བྲི་ཡ་ཡོད་མ་རེད། ཞིག་བྲི་ཡ་ཡོད་མ་རེད། ཤེག་བྲི་དགོས་རེད་རེད་བ། དེ་ལ་ས་རྗེས་འཇུག་ཡིན་པ་ཡིན་ཙང་། ཨ་ནི་དེ་བཞིན་དུ། ས་རྗེས་འཇུག་ཡིན་པ་ཡིན་ཙང་། ལས་ཀ་བྱས་ཤིང་ལབ་དགོས་རེད་མ་གཏོགས་བྱས་ཅིང་ལབ་ཡ་ཡོད་མ་རེད། བྱས་ཞིང་ལབ་ཡ་ཡོད་མ་རེད། ས་རྗེས་འཇུག་རེད་འདུག་ཨ་ཟེར་དེ་ལ། བྱས་ཤི་ན་ཟེར་ལབ་དགོས་རེད་མ་གཏོགས་པ་ལ། བྱས་ཅི་ན་ལབ་ཡ་ཡོད་མ་རེད། བྱས་ཤི་ན་ལ་ཞི་ན་ལབ་ཡ་ཡོད་མ་རེད། ས་རྗེས་འཇུག་རེད་འདུག་ཨ། ཡིན་ན་དམིགས་བསལ་གཅིག་རུ་ཡོད་རེད། དམིགས་བསལ་གཅིག་དེ་ག་ཡོད་རེད་ཟེར་ན། དེ་འདྲའི་ཞེས་ཞེས་ཟེར་རོ་ལབ་དགོས་རེད་མ་གཏོགས། ཞ་འགྲེང་བུ་ཞེ་ས་ཞེས་ལབ་དགོས་རེད་མ་གཏོགས་ད་ག་རེ་ཟེར་ན་ཁོ་དེ་འདྲའི་ཞེས་ལབ་སོང་ད་ཟེར་ལབ་ཡོང་བ་ཡིན་ན་ཞེས་ཟེར་བའི་ཚིག་དེ་བྲི་དགོས་རེད་མ་གཏོགས་ཤེས་ཟེར་བའི་ཚིག་དེ་བྲི་ཡ་ཡོད་མ་རེད། ས་དེ་གཅིག་པུ་རེད། ད་མ་འདྲ་བ་དེ་གཅིག་པུ། དེ་ལ་དམིགས་བསལ་ལབ་རེད། དེ་གོ་བ་རག་སོང་ངས། དཔེར་ན་མི་གཅིག་དེ་འདྲས་རྒྱུ། ཁྱོད་རང་རྒྱ་གར་ལ་སོང་ཞེས་ལབ་སོང་ཟེར་ལབ་པ་ཡིན་ན། ཁོ་ཁྱོད་རྒྱ་གར་ལ་སོང་ཞེས་ལབ་སོང་ཟེར་ལབ་རོགས་སྐད་ཀྱིས། ཁྱོད་རང་ལས་ཀ་དེ་ཞེས། ཞེས་ཟེར་བ་ཡ་བཏགས་བྱ་ས་བྱེས་རེད་ད། ལས་ཀ་དེ་ཞེས། ཞེས་ཟེར་རོ་ལབ་དགོས་རེད་མ་གཏོགས་པ་ལ། རྗེས་འཇུག་ས་རེད་འདུག་བསམ་ནས་ཤ་འགྲེང་བུ་ཤེ་ས་ཤེས་བྲིས་བཞག་ན་ནོར་སྐྱོན་རེད་ད་ཟེར། རྗེས་འཇུག་ས་རེད་འདུག་དྲན་རོགས་ང་ཚོ། ལས་ཀ་ཞེས། ཤེས་ཞེས་ཤེས་ཟེར་རོ་ལབ་པ་ཡིན་ན་ནོར་སྐྱོན་རེད་ད། ལས་ཀ་ཞེས། ཞེས་ཟེར་རོ་ལབ་དགོས་རེད། དེ་གཅིག་པུ་དམིགས་བསལ་རེད་ད། མ་འདྲ་བ། གཞན་མ་གཏོགས་རྗེས་འཇུག་རོགས་ལ་ལྟ་ཡ་རེད། གོ་བ་རག་སོང་། ཏོག་ཙམ་འཁྲུག་པོ་ཏོག་ཙམ་ཡོད་རེད་ད་དེ། འདི་ཡི་གེ་འབྲི་མཁན་གྱི་ཡིན་ན་ད་འདི་བློ་ལ་སྐྱོར་ཡ་མེད་ན་ཡི་གེ་འབྲི་ཐུབ་མ་རེད། འདི་དཔེ་འཁྲུག་པོ་རེད་དེ། བློ་ལ་སྐྱོར་ཡ་མེད་ན་འདི་ཡི་གེ་འདི་འབྲི་ཐུབ་མ་རེད། འདི་བློ་ངེས་པར་དུ་ཟབ་དགོས་ཡ་ཅིག་རེད་དེ། ཡི་གེ་འབྲི་མཁན་ཡིན་ན། ད་ཡི་གེ་འབྲི་མཁན་མ་ཡིན་ན་ཞེ་པོ་ཞེ་པོ་ཅིག་ཁྱད་པར་འགྲོ་གི་མ་རེད་དེ། རེད་བ། ད་འདི་འོག་དེ་ནས་ཅིག་ལབ་ཡིན་ན་ངས། འདི་འོག་དེ་ནས་ལས། ད་ཡིན་ན་ཡང་ཟེར་བ། ཁ་ཅིག་ཟེར་བ་ཅིག་དང་ལྷན་ཅིག་ཟེར་བ་དེ་མི་ཁ་ཅིག་གིས་དེ་འདྲའི་ལབ་སོང་ད་ཟེར། ང་ཚོ་ལྷན་ཅིག་ཟེར་བ་དེ་མཉམ་དུ་ལབ་རོགས། མིང་གི་ཆ་དང་མ་ནོར་ཅིག་ཀྱ་གི་གུ་ཅིག་ལབ་ཀྱོག་གང་ག་དེ་ལ་ཕྲད་རེད་ཟེར་ན་ཕྲད་མ་རེད་ད་ཟེར། ག་རེ་ཟེར་ན། ཁ་ཅིག་ལབ་ན་མིང་རང་རེད་ད་ཟེར། ནང་རང་རེད། རྣམ་དབྱེ་དང་པོ་རེད་ད་ཟེར། ཕྲད་མ་རེད་ད་ཟེར། ལྷན་ཅིག་ཟེར་བ་ཡིན་ན་མཉམ་དུ་ཟེར་ལབ་རོགས། དེ་མིང་རང་རེད་མ་གཏོགས་པ་ལ་དེ་ཕྲད་མ་རེད་ད་ཟེར། ཡང་དེ་ཚོ་ནོར་ཡ་ཡོད་མ་རེད་ད་ཟེར། མིང་གི་ཆ་དང་མ་ནོར་ཅིག་མིང་གི་པར་ཊི་ཅིག་རེད་ཟེར། དེ་ནང་གི་པར་ཊི་ཅིག་རེད་ཟེར། ཞེས་པ་ཟེར། འོན་ཀྱང་། ཁ་ཅིག་དང་ལྷན་ཅིག་དང་ཆབས་ཅིག་ཆབས་ཅིག་ཟེར་དུས་ངེད་ཚོ་དེ་རོ། དེ་འདྲས་ཀྱི་ལབ་མེད་དེ་ངེད་ཚོ། སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བ་དང་ཆབས་ཅིག་ཟེར་བའི་སོང་ན་ཨ་ནི་ མཉམ། གུས་ཕྱག་སྔོན་དུ་གཏོང་བ་དང་སྦྲགས་ཟེར་བའི་བཟོ་འདྲ་ལབ་མི་དེ་འོ་དེའི་ཚིག་དེ་ལབ་པ་རེད། ཆབས་ཅིག་མཉམ་དུ་ཟེར་བའི་བཟོ་འདྲ། ཐབས་ཅིག་ཟེར་དུས། ད་དེ་ཚོ་མཉམ་དུ་མཉམ་དུ་ཟེར་བའི་སྟབས་ཅིག་ཟེར་དུས། དེ་དང་མཉམ་དུ་མཉམ་དུ་ཟེར་བའི་བཟོ་འདྲ་རེད། འདི་ཚོ་གང་ག་དེ་ལ་མིང་གི་པ་ཏྲ་ཅིག་རེད་མ་གཏོགས་ཕྲད་མ་རེད་ད་ཟེར་ཏེ། སྐབས་ཅིག་ཟེར་བ་དེ་ཚོ་དུས་ཚོད་ཅིག་ལ་ཟེར་བའི་བཟོ་འདྲ་དེ་ཚོ་མིང་རེད་ཟེར། གང་ག་མིང་གི་ཆ་ཤས་ཡིད་ཅན་ཚིག་ཕྲད་མིན་པས་དེ་འདྲ་དང་མ་ནོར་བ་བྱེད་པར་བྱ་ཟེར་བ། ད་ཡི་གེ་བྲི་ཐོག་དེ་རེད། ད་ཡི་གེ་བྲི་ཡ་དེ་རེད། ད་ཤེས་མ་གི་ཡོད་མ་རེད། སུམ་རྟགས་ཚར་ཚར། ཡི་གེ་བྲི་ཐོག་དེ། རྐྱང་པ་བ་ལ་བ་མཐར་གོ་ཟེར་བ། རྐྱང་པ་ཡིན་པ་ཡིན་ན། འདི་འདྲ་ཅིག་རེད་བ། གུག་ཀྱད་བརྩེགས་འདོགས་ཅན་ལ་སྤང་། ཞེས་པ། ཀོ་འདི་རེད། གུག་ཟེར་བ་དེ། གི་གུ་དང་ཞབས་ཀྱུ་གཉིས་ལ་གུག་ལབ་རེད། རེད་བ། གུག་ཟེར་བ་དེ་གུག་ཨ་ནི། ཀྱད་ཟེར་བ་དེ་ལ་འགྲེང་བུ་དང་ན་རོ་གཉིས་ལ་ཀྱད་ཟེར་ལབ་རེད། གུག་ཀྱད། གུག་ཀྱད་ཟེར་བ་དེ་རྐྱང་པའམ་ཕོ་ལ་འ་མཐར་གོ། རྐྱང་པ་ཡིན་པ་ད་དེའི་ཚིག་གྲོགས་འོག་དེ་རེད་རོ། གུག་ཀྱད་བརྩེགས་འདོགས་ཅན་ལ་མ་བྲི་ཟེར་བ། ད་དེ་རེད་རོ། བརྩེགས་བྱས་པས་ཟེར་བ། ར་མགོ་དང་། ལ་མགོ་ས་མགོ་སོགས་ལ་བརྩེགས་ལབ་ར། བརྩེགས་མ་ཟེར་དུས་ཡི་གེ་གསུམ་རོ། ར་ཡི་མགོ་ཅན་དང་། ཨ་ནི་ལ་ཡི་མགོ་ཅན་དང་ས་ཡི་མགོ་ཅན་གསུམ་ལ་བརྩེགས་མ་ཟེར་ལབ་ར། གཅིག་གོ་ལ་གཅིག་བརྩེགས་བྱ་ཆོག་དེ་གསུམ་ལ་འ་བྲི་ཡ་ཡོད་མ་རེད་རོ། འ་རྗེས་འཇུག་སླེབས་མ་རེད། འདོགས་ཅན་ཟེར་བ་དེ་འདོགས་ཡག་དེ་ག་རེད་ཟེར་ན། ཡ་མཐའ། ར་མཐའ། ལ་བཏགས། འ་ཟུར་ཟེར་ཡག་ཅིག་མཐའ་མེད་ན་གཅིག་བྲིས་ཡོད། འོ་འདི་ལ་མཐའ་མ་ལ་འ་སླེབས་མ་རེད། འ་ཡི་དྲང་དོན་སླེབས་མ་རེད། རོ། དེ་རྣམས་ལ་གང་ཡང་མེད་པ་ནི། རྐྱང་པ་འ་ཡིན་ཅིང་། ད་འདི་འདྲ་རེད་ད། དེ་འདྲའི་རྐྱང་པ་ཡི་ཕོ་ཤད་སྔོན་འཇུག་ལྔ་གང་ཡང་རུང་བ་ཡོད་ན། འ་མཐའ་ངེས་པར་དགོས་པའི་གི་དཔེ་ནི། དཔེར་ན་རོ། རྐྱང་པ་ཡིན་པ་ཡིན་ན། དཔའ་བོ་ཟེར་ལབ། དཔའ་བོ་ཟེར་ལབ་དང་རྐྱང་པ་ཟེར་ལབ་འོང་དུས་དེའི་སྐོར་ལ་དཔའ་དེའི་སྐོར་ལ། འདོགས་ཅན། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་ཡང་མི་འདུག་བ། ད་འོ་དཔའ་དཔའ་ཟེར་དུས་དཔའ་འདིའི་སྐོར་ལ་གི་གུ་ཞབས་ཀྱུ་ན་རོ་གུག་ཀྱད་དང་བརྩེགས་འདོགས་གཉིས་ཀ་མི་འདུག་གུག་ཀྱད་ཟེར་དུས་གུག་ཟེར་བ་དེ་ལ་གི་གུ་དང་ཞབས་ཀྱུ་གཉིས་ཀ་མི་འདུག་དེའི་སྐོར་ལ། ཨ་ནི། ཀྱད་ཟེར་བ་དེ་ན་རོ་དང་། འགྲེང་བུ་གཉིས་ཀ་མི་འདུག་ཨ་ནི་འདོགས་ཅན་ཟེར་བ་དེ་ར་མཐའ་ཡང་མི་འདུག་ཡ་མཐའ་ཡང་མི་འདུག་ལ་བཏགས་ཡང་མི་འདུག་འ་ཟུར་ཡང་མི་འདུག་དེ་ལ་མི་འདུག་ཨ་ནི་དེ་ནི་ག་རེ་འདུག་ད་དེ་མེད་པ་ཡིན་ཙང་ཡིན་གཅིག་མིན་གཉིས་ད་འ་བྲི་དགོས་རེད། ཡི་གེ་གང་ག་འ་སླེབས་ཡོང་རེད། གང་ཡང་མེད་པ་ཡིན་ན་འ་སླེབས་ཡོང་རེད་ད། རོ། སྔོན་འཇུག་བརྗོད་དུས་འོག་དེ་ནས་འ་སླེབས་ཡོང་རེད་ད། ད་འདི་འདྲ་ལབ་འདུག་དཔའ་བོ། མདའ་པ་ཟེར་དུས་འ་སླེབས་འདུག་འགའ་ཞིག་ལབ་འདུག་ཨ་ནི་འ་སླེབས་ཡོང་འདུག་འ་སླེབས་ཡོང་རེད་ད། དེ་འདྲ་བྱེད་དུས་འ་སླེབས་ཡོང་རེད་གང་ག་ལ། ད་ལྟ་སྤྱི་ཚོགས་ཀྱི་འདི་ནོར་ཡག་ཟེར་གྱི་ཡོད་མ་རེད། དེ་སྐོར་ཡི་གེ་བྲིས་པ་ཡིན་ན་འཕྲོག་འགྲོ་ཡ་ཡོད་མ་རེད། ཡིན་གཅིག་མིན་གཉིས་ཤེས་དགོས་ཡ་ཟེར་གྱི་ཡོད་མ་རེད། དེ་ཁོ་སླེབས་ཡོང་རེད། རང་བཞིན་ལྷན་སྐྱེས་ཀྱི་ཨེ་འདྲས་མ་ཡིན་པ་ཅིག་བྲི་དགོས་རོགས་བྲི་མ་རེད། དེ་བྲི་ཡ་དགོས་རོགས་ཡོད་མ་རེད། བོད་པའི་སྐད་ནང་ལོགས་ལ། གོང་དུ་བཤད་པའི་གུག་ཀྱད་ཟེར་བ་དེ། གི་གུ་ཞབས་ཀྱུ་གཅིག་འགྲེང་བུ་ན་རོ་གཅིག་བརྩེགས་ཟེར་བ་དེ། ར་མགོ་ས་མགོ་ལ་མགོ་གསུམ་གཅིག་འདོགས་ཟེར་བ་དེ་ཡ་མཐའ་ར་མཐའ་ཨ་ནི་འ་ཟུར་དེ་གཅིག་མཐའ་སྤོང་དགོས་པའི་གི་དཔེ་ནི། ད་དེ་ཚོ་བྲི་ཡ་མེད་པ་ལབ་པ་རེད། བྲི་ཡ་མེད་པ་ག་འདྲ་ཡོད་ཟེར་ན་འདི་དེ་བྲི་ཡ་མི་འདུག་འ་བྲི་ཡ་ཡོད་མ་རེད། ག་སྔོན་འཇུག་གི་བྲིས་དེའི་སྒོ་ལ་ཡ་གི་གུ་ཡི་བྲིས་ན་དེའི་འོག་ལ་འ་བྲི་ས་ཁོ་རང་མི་འདུག་འ་བྲིས་ན་ག་རེ་ཆགས་ས་རེད། བྲི་ཡ་ཁོ་རང་ཡོད་མ་རེད་དེ་ལ། བོད་པའི་ཡི་གེ་མ་རེད་དེ། སླེབས་ཁོ་རང་སླེབས་མ་རེད། ཨ་ནི་འ་ཟུར་གྱིས་བྲིས་པ་ཡིན་ན་འདིའི་འོག་དེ་ན་འ་གཅིག་སླེབས་མ་རེད། ག་ཟེར་ལབ་མ་གཏོགས་འདིའི་འོག་ལ་འ་གཅིག་བྲིས་ན་ཁྱད་མཚར་ཞིག་ཆགས་ས་རེད་དོ། རོ་ཡ། ག་པ་ཟེར་ལབ་དུས་འ་བྲི་ཡ་ཡོད་མ་རེད། ག་ཡི་འོག་ལ་འ་བྲི་ཡ་ཡོད་མ་རེད། ཨ་ནི། དར་བའི་གི་མདོ་ཟེར་དུས། མདོ་ཟེར་བ་དེ་ལ། འདིའི་རྗེས་འཇུག་དེ་ལ་ཡི་གེ་བྲི་ཡ་མི་འདུག་ཁོང་། ན་རོ་སླེབས་ཏེ་ཡོད་ར། ན་རོ་སླེབས་ཏེ་བ་ཡིན་ཙང་དེའི་འོག་ལ་འ་བྲི་ས་མི་འདུག་འ་བྲི་ས་ཡོད་མ་རེད་དེ། འདིའི་འོག་དེ་ལ། བའོ་ར་ད་བཏགས་བདའ་ཟེར་ལབ་འོང་དུས་དེའི་འོག་ལ་འ་བྲི་ས་ཡོད་མ་རེད། ཁོ་གོང་དེ་ན་ལ་ར་གཅིག་སླེབས་ཏེ་འདུག་འདི་སླེབས་ཏེ་བ་ཡིན་ཙང་། ཨ་ནི། མ་འཇོག་དེ་ལ་ཡ་བཏགས་གཅིག་སླེབས་ཏེ་འདུག་ཡ་བཏགས་གཅིག་སླེབས་དུས་དེའི་འོག་ལ་རྗེས་འཇུག་ལ་འ་བྲི་ས་ཁོ་རང་ཡོད་མ་རེད། རེད་བ། ས་ཏ་བཏགས་སྟ་འགྲེང་བུ་སྟི། ཨ་ནི་ཡ་ཞབས་ཀྱུ་ཡུ་མ་ན་རོ་མོ་དེ་ཚོ་གང་ག་ལ་འ་བྲི་ས་ཡོད་མ་རེད། དེ་བྲི་ས་ཁོ་རང་ཡོད་མ་རེད། ད་དེ་ཁོ་བྱུང་ན་མ་བྱུང་ན་དེ་ཚོ་ངེད་ཚོ་སླེབས་ཁོ་རང་སླེབས་མ་རེད། དེ་ཁ་ནང་ལ་སླེབས་མ་རེད། བྲི་ས་ཁོ་རང་ཡོད་མ་རེད། ད་ཡི་གེ་བྲི་བའི་སྐབས་ལ་དེ་གཅིག་པུ་གྱིས་ད། ད་ནི་དབུ་ཅན་གྱི་ཤད། འདི་འདྲ་གྱི་བྲིས་འདུག་ངེད་ཚོ་full stop འདྲ་བོ་གྱི་བྲིས་འདུག་འདིའི་ཐོབ་ཐོག་ཅིག་ཤེས་དགོས་རེད། དབུ་མའི་ལམ་ཡང་ཐམས་ཅད་མཁྱེན་པ། དྷརྨ་པཎྜི་ཏའི་ཕྱག་བཞེས་སུ་ཚིག་བཤད་མཛད་པ་བཅས་ཀྱི་ཐོབ་ཚུལ་ནས་ད་ཡི་གེ་བྲིས་དུས། ལྷུག་པའི་དོན་མང་མིང་མཚམས་དང་། ཞེས་པ་ཚིག་ལྷུག་དོན་མང་པོ་ཡོད་པར་མིང་གི་སྐེད་པ་བཅད་པ་ལྟ་བུ་མ་ཡིན་པར་མིང་གི་མཚམས་སུ་ཤད་དང་ཚིག་བཤད་རེ་ཐོབ་པའི་གི་དཔེ་ནི། རིན་པོ་ཆེ་ཟ་མ་ཏོག་ཤད་ཅིག་བྲིས་ཏོ་དེ་ལ་ ཡི་གེ་གཅིག་བྲིས་ཚར་དུས་ཤད་གཅིག་བྲིས་དགོས་རེད་ཟེར། ད་ག་འདི་པར་རོ་འདི་བ་བཞག་བཞག་པ་ཡིན་ན་ཨེ་འདྲས་ཀྱི་བྲིས་འདུག་ཡི་གེ་རིང་པོ་བྲིས་འོང་དུས་མཚམས་ཅིག་བཞག་དགོས་ན་འདི་འདྲས་གཅིག་བྲིས་དགོས་རེད་ཟེར། འདི་འདྲས་གཅིག་ཕུལ་སི་ཊོབ་ཚུགས་ར་བ་འདི་འདྲས་གཅིག་བྲིས་དགོས་རེད་ཟེར་བ། རིན་པོ་ཆེ་ཟ་མ་ཏོག་དང་ཟེར་ལབ་དུས། འདི་འདྲས་ཀྱི་བྲིས་དགོས་རེད་ཟེར། མཚམས་ཅིག་བཞག་ཡོད་ར། དེ་ལ་མཚམས་ཅིག་བཞག་དུས་ངེད་ཚོ་ཕུལ་སི་ཊོབ་རེད་རོ། བོད་པའི་ཕུལ་སི་ཊོབ་འདི་རེད། ཨེ་འདྲས་ཀྱི་ཤད་རིང་པོ་གཅིག་བྲིས་དགོས་རེད། ངག་གི་སྒྲོན་མ་དང་། དཔེ་མཚོན་བཞག་པ་ཡིན་ན། ཨ་ནི་ལི་ཤིའི་གུར་ཁང་སོགས་ལ་ལྟ་བུ། དེ་ཚོ་ཤད་རེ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 ་བྲིས་དགོས་རེད། ཚིག་རིང་པོ་དེ་འདྲས་བྲིས་ནས་ཨ་ནི་པར་རོ་གཅིག་ལ་གཅིག་གཅིག་གི་འདུག་པ་ཡིན་ན། འདི་འདྲའི་རིང་པོ་རེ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 ་བྲིས་དགོས་རེད་ཟེར། སོ་སོ་གི་ཡི་གེ་བྲིས་ག་བ་བརྒྱབ་ན་འགྲིག་རེད་རོ། དེ་མཚམས་ག་བ་བཞག་ན་འགྲིག་རེད། ད་པར་རོ་གཅིག་ལ་མར་བྲིས་འགྲོ་དུས་དེ་ད་ལ་མཚམས་ཅིག་བཞག་དགོས་ཙམ་ན་ཤད་ཅིག་བརྒྱབ། ཡང་མཚམས་ཅིག་བཞག་ཡང་གཞན་པ་ཅིག་འགོ་བཙུགས་དགོས་རེད་ཟེར། ད་ང་ཚོ་དེ་འདྲའི་ཐོག་ཁ་ཤས་ཡི་གེ་རིང་པོ། ཡི་གེ་ཡིག་ཕྲེང་གཉིས་ས་ཤད་གཅིག་མེད་རྒྱུ་དང་ཨ་ནི་དེ་ཀློག་ཡག་དཔེ་དཀའ་ལས་འདུག་ཤད་ག་ཚོད་མང་བ་ཡིན་ན་ཀློག་ལས་སླ་གི་འདུག་འོ་དེ་ཤད་དེ་ག་བ་བརྒྱབ་ན་སོ་སོ་འདུག་པ་རེད། ག་བ་མཚམས་བཞག་བྲིས་ན་ཤད་རེ་རེ་རྒྱོབ་ཤོག་ཟེར། མཚམས་ག་བ་བཞག་ན་ཡང་མར་བྲིས་ཡག་རེད། གཅིག་གཅིག་དེ་གཅིག་གཅིག་དོན་འགྲེལ་གྱི་དོ་ཞེས་པ། དོན་མང་ཉུང་འབྲིང་ཙམ་ཡོད་ན་ཟེར་བ། ད་དོན་དག་དེ་མ་འབྲིང་ཙམ་ཡོད་ན་མིང་འདོགས་ཀྱི་དབྱེ་བ་འབྱེད་ཕྱིར་དགོས་ན་མིང་མཚམས་སུ་ཤད་རེ་ཐོབ་པའི་དཔེ་ནི། 30པ། 30པ་ལབ་པ་ཡིན་ན་རྟགས་འཇུག་ཟེར་ལབ་པ་ཡིན་ན་རེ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 ་ཤད་རེ་རེ་རེ་བརྒྱབ་པ་ཡིན་ན་ཨེ་འདྲའི་མིང་སྡེ་ཚན་སྡེ་ཚན་སོང་ན་རྟགས་འཇུག་ལྟ་བུ་རོ། འོ་དེ་འདྲ་བྱེད། དོན་ཉུང་ཉུང་གི་རྫོགས་འགྲོ་ཡོད་པ་ཡིན་ན་དོན་ཉུང་ཙམ་ཞེས་པའི་གི་དོན་ཉུང་ངུ་ལས་མེད་ན་རྫོགས་མཚམས་སུ་ཤད་རེ་ཐོབ་པའི་དཔེ་ནི། དེ་ག་རང་ཡིན་ད་ལྟ་བུ་ཤད་གཅིག་བྲིས་བཞག་ན་འགྲིག་རེད་ཟེར། ཁོ་སྐད་ཆ་མཚམས་ཅིག་བཞག་འགྲོ་ཡོད་ར། དེ་ག་རང་ཡིན་ད་ཟེར་དུས་ཤད་གཅིག་བྲིས་ན་འགྲིག་རེད། ད་དེ་རེད། རྫོགས་ཚིག་མཐའ་ཅན་ལྷུག་པ་དང་ཞེས་པ་ཟེར། ད་དེ་ན་རོ་ཡོད་ཅོག་སོ་གོ་སྔོན་ཐོ་ནོ་ཕོ་མོ་བོ་ཟེར། དེ་ལ་ཤད་གཉིས་ངེས་པར་དུ་བྲི་དགོས་རེད་ཟེར། ད་རྦད་དེ་རྫོགས་འགྲོ་གི་ཡོད་རེད་ཟེར། དེ་ནས་ལས་མཚམས་རྦད་དེ་བཞག་འགྲོ་གི་ཡོད་རེད་ཟེར། ཅི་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 ཡིན་ངོ་། ཅི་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 རེད་ཐོག་ལ་བ་ན་ད་གཉིས་རྦད་དེ་དེ་སྡེ་ཚན་ལོགས་ཀ་ཅིག་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཤད་གཉིས་བྲིས་ཚར་བ་ཡིན་ན་དེ་ནས་མུ་མཐུད་ནས་བྲི་ཡ་ཡོད་མ་རེད། ད་ཟེར་ཡི་གེ་མུ་མཐུད་ནས་བྲི་ཡ་ཡོད་མ་རེད། རྦད་དེ་མཚམས་ཅིག་བཞག་ཨ་ནི་གཞན་པ་ཅིག་འགོ་བཙུགས་དགོས་རེད་ཟེར་རོ། ཚིག་ལྷུག་ཟེར་ལབ་ར། རིང་པོ་དེ་ལ་ཚིག་ལྷུག་ལབ་རེད། ལྷུག་པ་ཟེར་ལབ། ཨ་ནི་ཉིས་ཤད་ཟེར་དུས་གཉིས་བྲི་དགོས་རེད། གཉིས་གཉིས་རེད་བ། གཉིས་བྲིས་དོ་དེ་ལ། འདི་ནི་རྐྱང་ངོ་ཟེར་ལབ་དུས་རྐང་པ་མ་རྐྱང་ངོ་ཟེར་ལབ་དུས་གཉིས་བྲིས་དོ་ད་ཚར་ཚར་རེད་རོ། ཚིགས་བཅད་རྐང་མཐར་ཉིས་ཤད་ཐོབ། ཚིགས་བཅད་གང་ཡིན་པ་དེ་ཚིག་བདུན་ཚིག་བརྒྱད་ཚིག་ག་རེ་ན་གཉིས་རེ་གཉིས་རེ་གཉིས་རེ་རྐྱང་རྐྱང་རྒྱབ་དགོས་རེད། ཤད་གཉིས་རེ་རྐྱང་རྐྱང་བྲི་དགོས་རེད། ཤད་གཅིག་བྲིས་ན་འགྲིག་མ་རེད་དེ། གཉིས་རེ་རྐྱང་རྐྱང་བྲི་དགོས་རེད། ཚིགས་བཅད་ཡིན་པ་ན་བདུན་ཚིག་དགུ་ཚིག་10ཚིག་དེ་འདྲས་འདུག་དེ་གང་ཡིན་པ་དེ་གཉིས་རེ་རྐྱང་རྐྱང་བྲི་དགོས་རེད། གང་ག་གཉིས་རེ་རྐྱང་རྐྱང་བྲི་དགོས། ཅེས་པ་རྐང་མཐར་ག་མེད་པའི་གི་ཚིགས་བཅད་ཐམས་ཅད་ཀྱི་རྐང་མཐར་ཤད་གཉིས་ཐོབ་པའི་གི་དཔེ་ནི། བླ་མ་མཆོག་དང་དབྱེར་མེད་པའི། གཉིས་བྲིས་དོ་དེ། བླ་མ་མཆོག་དང་དབྱེར་མེད་པའི། འདི་འདྲས། དོན་ཚན་ཆེན་མོ་རྫོགས་པ་དང་ད་རྦད་དེ་རྫོགས་འགྲོ་ཡོད་ན་ལབ། ད་དཔེ་ཆ་ཅིག་དཔེ་ཆ་ཆ་ཚང་ཅིག་རྫོགས་འགྲོ་ན་ལེའུ་དང་པོ་ལེའུ་གཉིས་པ་གང་ག་རྫོགས་འགྲོ་ཡོད་ན། ཞེས་པ་གི་དོན་ཚན་ཆེན་མོ་རྫོགས་མཚམས་ཡིན་ན་ཤད་བཞི་ཐོབ་པའི་གི་དཔེ་ནི། དག་གི་གསལ་བའི་མེ་ལོང་རྫོགས་སོང་ཟེར་ན་ད་བཞི་བྲི་དགོས་རེད། ད་གཅིག་མེད་ཟེར་ལབ། ད་གང་ག་ཤེས་ཡ་གང་ག་ཤེས་ཚར་ཡི་ཚར་ཚར་ཡི་ཟེར་དུས་བཞི་བྲི་དགོས་རེད། ད་འདི་འདྲ་བཞི། དེ་ཡི་གེ་བྲི་ཐོག་ཅིག་རེད། མ་རེད། བཞི་བྲི་དགོས་ལབ་འདུག་ཁོ་གཉིས་དེ་མཉམ་དུ་སྦྱར་ན་བཞི་བྲི་དགོས་ལབ་འོ་རེད། ཨོ་ཨེ་འདྲ་དང་གཅིག་གཉིས་གསུམ་བཞི་ཙམ་བྲི་དགོས། གཉིས་ཡ་ཆོག་ཀྱ། གཉིས་མ་ཆོག་ཀྱ། སྙིང་རྗེ་བོ་ཆགས་རོགས་བར་ཐོག་དེ་བཞག་དགོས། ད་ག་ཟེར་ནས་གོ་མྱོང་མི་འཇུག་ད་འདྲ་བོ་འདྲ་བོ་བཞི་བྲིས་བཞག་ན་ཁྱད་མཚར་ཞིག་ཆགས་རེད། ཡ་ཆོག་གཉིས་ཀྱ་མ་ཆོག་གཉིས་ཀྱ་གཅིག་པ་དང་བ་སྟོང་པ་དེ་བཞག་དགོས་རེད། ག་རེ་ཟེར་ན་ཁོ་སྙིང་རྗེ་བོ་ཆགས་རོགས། ཨ་འདི་ག་རེ་འདུག་ད། ཁྲག་ས་བྱུང་སོང་ཡིན་ན་ད་ཞུ་ཅིག་མགོ་མ་ཚུགས་ན། འདི་ལ་ཞུ་ཞུ་དེ་འདྲས་ཀྱི་རེད། ད་སུམ་རྟགས་འདི་ཚོ་རེད། འདི་ཚོ་ཞུ་ཞུ་ཅིག་དེ་འདྲས་རེད། ཡི་གེ་ཞུ་བྲི་མཁན་ཡིན་ན་ད་ལྟ་ཅི་ཅི་ཞིག་ཅི་བོ་ཅི་ན་ཅིག་ཟེར་ཡ་དེ་རེད། དེ་བློ་ཞིག་སྐྱོ་ཡ་དགོས་རེད། ཡི་གེ་ཞུ་བྲི་མཁན་ཡིན་ན་དེ་ལ་ཞིག་དང་ཅིག་དང་ཤིག་དེ་ཚོ་འཁྲུག་ཡ་དེ་ཟེར་ཉེན་ཁ་དང་རྗེས་འཇུག་རང་ལ་བསམ་བློ་གཏོང་ན་འགྲོ་དགོས་རེད། ང་ཚོ་ཁ་ལ་བྱས་ན་ཞིག་ཅོག་ཅོག་ལབ་དེ་རེད། ཞེས་ཅོག་ཅོག་ལབ་རེད། ནམ་རྒྱུན་སྐད་ཆ་བཤད་པའི་སྐབས་ལ། ཅེས་ཟེར་བ་དེ་ཕལ་ཆེར་གོ་ཡ་ཡོད་མ་རེད། ཕལ་ཆེར་བེད་སྤྱོད་གཏོང་མ་རེད་བོད་པའི་སྐད་ནང་ལོགས་ལ། ད་ཡི་གེ་བྲིས་ན་ཁོ་ཏག་ཏག་བྲིས་དགོས་རེད་བ་ད། ད་ཅི་འདི་ཅི་འདུག་ད་ད། སྐྱོང་པ་པོ་ལ་གུ་སྐྱེག་ཙིང་ཏོག་སྐྱེ་ལ་པོ། སྐྱོང་པ་པོ་ལ་བ་མཐར་གུ་གུ་སྐྱེག་ཙིང་ཏོག་སྐྱེ་ལ་པོ། དེའི་ཡི་གེ་དེ་ད་ག་སྐད་ཆ་བཤད་པ་རེད། འདི་ཁ་ལ་སླེབས་ཁོ་རང་སླེབས་མ་རེད། སུ་སྐྱེ་ཁ་ལ་སླེབས་མ་རེད། ཁོ་དེ། ཡིན་ན་ཡང་ད་ལེགས་བཤད་ལྗོན་དབང་ལ་བལྟས་ས་མར་ལྟ་ནས་བྱས་ན་ཡག་པོ་ཡོད་རོ། ག་ཚོད་འགོ་ཚུགས་སོང་དེ་རེད། རེད་བ་དེ། ཡིག་བྲི་ཐོང་རེད་ད་མོ་ཅེ་ཡིག་ ཞེ་དྲག་བྲིས་མ་ཤེས་ན་མིང་ཚིག་དང་ཡར་དང་མར་སྐྱེ་ཡག་དང་སྦྱར་ཡག་རྐྱང་རྐྱང་རེད་འདུག་